哦，不好意思，刚刚你那个房费有少吗？ 怎么可能没少？等一下。 因为这边刚刚收了一个100啊。 我一天付了300块钱。 周末。 这不是你的账号吗？ 是我们账的，是。 那已经付了呀。 哎呀，周。 那我看一下。 刚刚付的呀。10点29。 啊。 10点29的。 退退退周。 哦，不好意思。 哦。 ཟ་རོ་རེད་དེ་སང་གི་དེ་རྒྱ་དེ་བོད་ཉི་མ། དེ་ནས་ད་ཅི་འདྲ་བྱས་ཟེར་ཡིན། 我妹妹不会讲，这是怎个？ ད་ཁྱེད་རྒྱ་ན་རྒྱ་གི། ཁྱེད་གཉིས་ཧྲི་ལི་ཡོད་ལེ་རེད། ཧྲི་ལི་ག་ལེ་ཁྱེད་ར་རེད་ཡོང་། ག་ལེ་རྫོ་ལེ་ཁྱེད་རོགས་རེད་ཡོད་ན་གཅིག་གི་དེ་ནས་ཁྱེད་གཉིས་ཕང་ན་ར་ལེ། ཨང་གི། ཆུ་ཚོད་2པ་ཏོག་ཏོག་གི་ལ་ཕྱིར་ཆོང་ཤོག་ཞྭ་རྟ་རྒྱལ་ས་ལ་འགྲོ། མི་ཚེ་གོ་སྐབས་རོགས་མ་ཞྭ་རྟ་མ་རྒྱལ་ན། 兄弟好，兄弟好，兄弟好。 ཨ་རྩེད་མོ་ཟེར་ད་ཁྲིན་ཧྥ་ཆུང་ཆུང་རྗེས་དེ་ང་འགྲོ་ཡི་གོ་གོ། མ་ཡོད་གི། མ་སོང་ཁྱེད་ཚོ་མ་སོང་། ཁྱེད་གཉིས་སྤྲང་བོ་མ་རྗེས་དེ་གོན་ད། ཉི་མ་ལོ་ཚོང་མེད་གི། ཁྱེད་གཉིས་ཁོག་ང་དགའ་དུར་འོང་གཅིག་ང་དགའ་དུར་སྐད་ཆ་བདེན་པ་ཡིན་གོ། ཨ། ཨ་གི། ཁྱེད་གཉིས་ཁོག་ང་དགའ་དུར་རེད་འོང་ཁྱེད་གཉིས་མི་གཅིག་ང་དགའ་དུར་རེད། དགོངས་པ་མ་ཚོམ་ཁྱིམ་རྣམ་པ། དེ་རིང་ངའི་ཐད་གཏོང་དེ་བོད་སྐད་རྒྱལ་མི་ལོ་ལ་རེད་དེ་ག་དེ་ལས་མི་རྒྱུ་སུ་ཟེར་ད་ད་ལྟ་བར་ཐོག་དེ་ཆུ་ཚོད་10དུ་ཤེས་ཀ་མ་རེད་པ་ཐོག་ཡ། ཡ། ཀ་ཐ། ཀ་མ་དེ་ཨ་ཅག་ག་འཁྲབ་པ་དེ། ཡང་ཡང་དགའ་དགའ་མ་ཡང་ཡང་ད་ཁྱེད་སང་ཞིག་དེ་ན་ཕ་སོང་དུ་ཡ། རྩེད་མོ་ཐོག་ཅིག་ཚེ། ཨ་འདི་སང་ཤིན་ཚེ་ས་ཁྱེད་ཟེར་ན་བོད་ཉི་མ་ལོ་ཚོ་ཡོང་ཚོ་ཕ་སོང་། ངི་སང་ངི་སང་ཆུ་ཆུ་གི་ལེ། ཨོ་དེ་ཁྱེད་སང་རེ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 ་ང་བརྗེད་དོ་ཡི། ཨ་དོ་རེ་ད་གི་ད་དྲིན་ད་རེ། ད་ཁྱེད་སང་གི་དོ་ལེ་ཤི་གི་དུ་དང་པོ་ཆེན་པོ་བཤད་མ་སྡོད་ཨོ་གོ། ཨ་ཡོ་གི། ཉ། ཨ་ཡོ་གི། མི་རེ་གི་བོ་ཧྲི་ཇི་སེ་རེ་སེ་རེ་ཁ་གི་དོ། བོ་ཧྲི་ཇི་སོང་ལེ་མི་སི་ཁ་གོལ་མ་ནི། གི་མ་བོ་ཧྲི་ཇི་གི་གི་རྒྱ་ས་རྒྱ་ན་དོ། ཤ་ཁེ་སི་རེ་ད། ད། 现在家常双倍兄弟们，热气球保证金有的话，现在上一个上一个。 家人们，家人们，肉半斤，菜人们，半个嘛，半个嘛，半个嘛。首次送的话，双倍哦，家人们，首次送双倍，首次送双倍，肉半斤，肉半斤，肉半斤，看嘛。 现在首次送的双倍，送的双倍，家人们能不能帮？ ཉི་མ་ཨ་ལོ་ཚོ་ཐུག་ད་བཟོ་ཚ་མ་དེ་རེད། ཀན་ད་ནང་ཁ་ཆེ་དེ་གི་སེ་བུ་མོ་སན་དེ་ཁོ་རེ་ཁྲིན་ཧྥ་ཤ་ཚ་མོ་གྲོང་མོ་ཅིག་སྤྲད་གི་དེ་དྲན། ངོ་ཡ་གང་ཤེས་པ་ཀི། གང་ཤེས་འཛིན་ག་ལ་མོ། ཟེར་གི་ད་རྗེས་ལུས་དེ་འདྲའི་རེད་ཁོ་སྔ་མ་དེ་ཤ་མ་དེ་རན་པའི་དེ་ཅན་ཅོ་རྗེས་རྗེས་ཚ་ལེ་རེད། བོད་ཉི་མ་ཨ་ལོ་ཚོང་རེད། ཁྲིན་ཏུའུ་ཧྲི། 谢谢了，好像银龙平时不用谢，我也谢谢你们哦。ཁྱེད་རྣམ་པ་ང་སྒོར་མོ་ཚུར་འགྲོ་སོང་དུས་ལས་བྱེད་རྒྱལ་ནི་ངའི་ཕའི་ཧྥན་སི་ལ་རེད་དེ་འཇིག་རྟེན་གྱི་ཆོས་ཉིད་རེད། བཟང་པོ་བཟང་ལན་སྤྲད་ལེ་རེད་ཡང་ཧྥན་ད་ཡག་ཤེས་ཡ་གི་ད་ཅི་ལྟ་དུ་ལེ། ཅི་ཚོ་ཟེར་ད། སོང་ཕུ་ན་ཕ་སོང་། ད་འོང་ཕུ་འདི་ལུར་ལུར་ར་ར་གྲོང་མོ་ཧུད་དུ་གྱུར། དེ་ཡ་རོང་རི་དཀར་པོ་དེ་ཡ་རོང་རི་དཀར་པོ་དེ་གོན་ཉེ་ས་མང་གི་སྐྲ་དེ་རྒྱ་ཐ་ན་ཕི་གདོང་ཡང་མོ་མ་ར་ཅིང་ཧྲན་རི་ཡང་མི་ཤེས་གྲི་པོ་ཤི་ཧུ་དོ། གྲི་པོ་བཟོ་དེ་སྡོད་ལྷོད་མོ་ཐོད་པ་ལ་ཅི་བཞག་དེ་ནི། མ་རེད། མ་སུག་ཤིག་དེ། བརྡབ་དེ། སྐྲ་དེ་ཕ་གདོང་། བོད་ཉི་མ་ལ་ཚོ་ཁྱི་རྒྱ་མ་ལྔ་བརྡབ་པོ་ཡོད་ཁྱི་རྒྱ་མ་ལྔ་བརྡབ་པོ་རྐང་པ་ལོག་ལ་བཏོག་རྒྱུ། ག་ཅེ་ན་ད་ད། རྐང་པ་ལོག་ལ་བཏོག་རྒྱུ་རྒྱ་མ་ལྔ་རེ་བརྡབ་པོ་གྲ་སྒྲིག་བྱེད་ཁྱེད་གཉིས། ཡོང་ཚོ་དེར་ཚོང་མོ་གཉིས། ཆུ། པར་གྱི་མི་ད་ཆུ་ཡི་གི། དེ་ནས་བཏོག་རྒྱུ་ཅ་ལག་ཅི་རོ་ཁུ་གི། ཆུ་མེད་ནི་གཞན་མེད་ཅི་རོ་བཏོག་རྒྱུ་ཤེས་ཡ། ནི་རང་ཁ་ཡི་ལ་སེ། བཀའ་དྲིན་ཆེ། ཨེ་གན་ཆེ་འོ་ཉེ་ན་རྒྱ་མ་ལྔ་འོ་ཧོ་ན། རྒྱ་མ་ལྔ་ཆེ་འོ་ས་ད་ནི་དེ་ལ། ཡ་བང་ཡིན་བང་བང་ས་བང་སོ་བང་བོ་དེ་ཚོ་ཚང་མ་མི་50 50 མི་50 50 50 50 50་གང་འགྲོ་ཅིག་རྒྱག་དགོས་རེད། ཁྱེད་མི་རྣམ་པ་ངས་ཚོ་ཁྲིམས་ཕ་ལྟད་མོ་ལྟ་ཤེས་ལྟ་ཤེས་བཟོ་འདོད་ཀྱི་བཀའ་དྲིན་དེ། བང་ཡིན་བང་བང་ས་བང་སོ་ནང་བཀའ་དྲིན་དེ། འགྲོ་ཡོང་། ཁྱེད་མི་འདུག་བྲག་བདག་གི་སྐད་དེ་ནས་ཆ་འོང་རྒྱུ་ནི་ད་དེ་ནས་དེ་རྗེས་མ་མཚན་ཡོད་ན་མེད་ན་མི་ཤེས། དེ་ཅི་འདྲ་བྱས་ནས་ད། འདི་ཀ་ད་ན་མཛེས་ཏོག་མཛེས་ཏོག་མཛེས་ཏོག་བཟོ་དུ་ཧ་གོ། མཛེས་ཡག་ཏོག་མཛེས། མཛེས་ཏོག་བཟོ། ང་ཁྱེད་རང་སྣུམ་བཟོ་ཡི་ད་ལ་ཚ། ང་ཨ་ཁྱེད་རང་སྐྱོ་བཟོ་ནི། ཨོ། སྐྱོ་རེད་འདུག་གི་བོད་ཉི་མ་ལོ་ཚོ་མཛེས་ཡག་ཏོག་བཟོ་ལེ་ར་རེ་བོད་སྐད་ཕེ་རྒྱོ། ཨོ་ཡ། སྐྱོ་མི་སྐྱོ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 ། ཨ་རེ་ཁྱི་རྒྱ་ཅན་རེ་ལ་རེད། ཨོ་ད་ལྟ་ཆུ་ཁུ་ལོས་སྡོད་ས་ཆེན་པོ་མ་ཞིག་ག་དེ་འདྲ་གང་དེ་གང་དེ་ཉིད་མཉམ་པའི་ཏོག་གོང་པ་ལོ་ལོ། ཁྱོད་གང་གོང་མ་ཉིད་ཁ་གོང་པ་ལོ་ལོ་ཡག་ཏོག་ཇི། དེ་ཚོ་ཁྱོད་ཕ་ཕ་ནི། ཨ་ཀྱེ་ཁྱོད་གྲ་སྒྲིག་རེད་ཚར་དོ། ཡ། དེ་ནོ་ཁྱོད་ཅི་ཟེར་ཡོད། ཁྱོད་གོང་གི་ལ་གོང་གི་ལོག་ཡོད་ཡ། སྤྱིར་བཏང་ང་ཡིད་ཆེས་ཡོད་ལེ་རེད་ཆོག་ད་རེད་བསམ་གི། ཁ་མ་ཕ་རྒྱོ། ད་སྔོན་མ་ང་ལས་དགོས་ལེ་རེད། སྔོན་མ་ངས་ང་ད་ཅི་ཅི་ཆུ་ཚ་མི་ཆེ་བས། སྔོན་མ་ཁྱོད་ལས་དྲན་དེ་སུ་ཡོད་དེ་ཀོང་ཀོང་པར་དུ་ན་ཡོད་འགྲོ་བ། ཀོང་ཡང་ལ་དུ་ན་ཀོང་སྐད་དུ་ན་འགྲོ་གི་རེད། ཨ་ན་ལ། ཀོང་སྐད་ལ་འགྲོ་གི་རེད། ཀོང་སྐད་བཟོ་ཀོང་སྐད་མི་ཤེས་ཀོང་སྐད་ཀོང་སྐད། སུ་གོ་ཚོ། ཨ་ན་ཛོ་ལེ་ཉ་ཉ་དི་ཙ་ཛོ་ལ་ཆ་ཛོ་ལེ་ཀོང་སྐད་ཛོ། ཉ་དི་ཙ་དུ་ན་ལ་ད་རུ་པ་རུ་ལྷོ་ཁྱོད་རུ་པ་རུ་ལྷོ་ཚང་དུ་ན་འགྲོ། འདི་ནི་ཕར་འགྲོ་དགོས་ལེ་རེད། དེ་འདྲའི་བས་ཕར་འགྲོ་དགོས་ལེ་རེད་ད། དེ་ན། ཐོང་ལྟ་དགོས་རེད་ལྟ་དགོས་ན་ཐོང་འགྲོ་བཅུག་དགོས་རེད་འགྲོ་བཅུག་དགོས་ན། ཐོང་ཤོད་ནི་ད་རུང་པ་འདི་ཁེ་ལ་ཡང་འཇོག་དགོས་རེད་ད་དང་པོ་དེ་ཕར་འགྲོ་བ། རྩ་མོ་མ་ཡོད་མ་ཕི་ཁེ་རྗེ་རྫོ་དུ་རྩ་མོ་ཡོད་མ་ཁྲིམས་ཕ་རྩེ་རྫོ་དུ་ཁུར་དཀའ་མོ་ཡོད་རེད། ཨ་ཚ་ཚ། ཨ་ཚ་ཚ་ཨ། ཨ་ཚ་ཚ། ཨ་དོན་མ་དོན་དོན་འདྲ་སྤྱིར་འགྲོ་ཐད་བོད་ཉི་མ་ལ་སོ་སྤྱིར་སྤྱིར་ལ། ང་འགྲོ་གི་མི་ད་དེ་ཕྱི་ནོ་འགྲོ་གི་ད་གན་འགྲོ་གི་མི་ད། ཐ་པ་ཚོས་ཁོ་གོ་ནི་རེད་ར་ཅི་མི་འགི། ནི་རེད་ལ་ཆི་མི་ལ་ཆི། དེ་ཚོས་གདོང་ཟིག་དུ་ན་འགའ་དོན་འདྲི་སེ་ཚུལ། གདོང་ཟིག་འགའ་ཚུལ་གདོང་། མི་རེད་དུ་ཀླད་པ་དྲི་མ་བཀྲུ་རྒྱུ་གི་དུས་ཐ་ཤལ་གྱི་རོ་གཏོང་། ཨོ་ཡ་གི། ཁོ་ཚོ་མ་ལྟོས་སུ་གྲོགས་མོ་འདི་ནི་འདི་འདྲི་བྱེད་གི་ནི་མ་འོངས་པ་ངས་མནའ་མ་ཅི་འདྲི་ལེན་ལོ་རེད་བོད་ཉི་མ་ལོ་ཚོང་། ཨོ་ཡ་གི། དགའ་དགའ་རྫུས་རྫུས་མེད་རྒན་གཙོ་མང་། ཨོ་ཡ་དགའ་དགའ་སོ་སོ་འགྲིག་གི་ཅང་དེ་ཡ། ཉ་ཅང་དེ་ཡ་ཡ་ཡོ། ད་སོང་ཕ་ནུ་ཕ་ན་ཕ་སོང་པ་འདི་དགེ་ལ་ཡང་འཇུ། པ་འདི་ལྷ་ཨར་པ་འདི་འདྲི་རེད་ཡ་ང་བཙན་ པ་འདི་འདྲི་མོང་ལ་ཀ་ཁོ་དེ་ཡང་འཇོ་འཇོ་ས། དེ་འདྲི་མི་ཐལ། ཨོ་ད་ཤོན་ས་མང་གི་ཉི་ས་དགེ་ཕུ་ན་ཡང་འཇུ། འགྲོ་ཡི་ཛ་ལེ། ཉི་ས་དགེ་ཕུ་ན་ཡང་འཇུ་ཨ། ཨོ་ཁྱོད་པ་འདི་དགོས་ས་མང་གི་དེ་ན་ཉི་ས་ཏོག་ཏོག་ད་ལེ། འདི་བོད་ཡུལ་མཐོ་སྒང་ཡར་ལོངས། ལག་པ་ནང་ལ་བཅུག་ད་རྐང་པ་རྐང་པ་ཁ་ཡ་ཡག་སྐམ་དེ་ཆུ་ཏོག་ག་ས་རྐང་པ་དེ་ཡག་སྐམ། ཡག་སྐམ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 ་ཧོ་ཡ་ལག་པ་ནང་ལ་བཅུག་ཧོ་ཡ། ད་ག་ལེ་མ་སྡོད་སྟོན་ཆིག་བཞི་བརྩི་སྟོན་ཆིག་ལྔ། ཨ་ཡ་ཅག་སྟོན་ཆིག་ལྔ་ཨོ། ད་ག་ལེ་རྐང་ཡང་ཁ་ལ་སྟོན་ཆིག་ལྔ་བརྩི་དོ། ཙའི། བླ་མ་མཁྱེན་བླ་མ་མཁྱེན། བླ་མ་མཁྱེན་བླ་མ་མཁྱེན་བླ་མ་སུ་འདྲ་ཡོད་ན་དེ་འདྲ་ཆོག་བླ་མ་མཁྱེན་བླ་མ་མཁྱེན། ཙེ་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 སྟོན་ཆིག་ལྔ་བརྩི་གི་རེད་སྟོན་ཆིག་ལྔ། དེ་ཁྲིམས་ཕ་ཡོང་ཡ་རེད་ཁྲིམས་ཕ་ཡོང་ཡ་རེད་ཁྲིམས་ཕ་རྒྱ་ཡ་མ་རེད་ད་སོ། ཡང་། ཙེ་ཙེ་ཨ་ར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 ། ད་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 རེ། ད་ར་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 ད། ཡང་། བོད་ཉི་མ་ལོ་ཚོ་དོན་གྲོགས་མ་ཐོས་སུ་གྲོགས་མིན་གི་ཅི་རེད་ག་གོ། རྐང་པ་ངོ་ཡ་ལོ་རུ་པ་མ་རྩ་ཡོད་མ་ཡིན། ཨ་ར་ལ་ཡ་མ་རེད་གི་ད། ཁྱོད་རྐང་པ་ཀ་ཡ་ལོ་རུ་པ་ཡོད་མ་ཡིན། ཨོ་རུ་པ་ཨོ། དེ་ཅི་རེད་ས་མ་རྩ་མེད་མི་ཅི། ཕོར་ཕོར། 是吗？ ང་ཚོ་གྲོ་ལྡང་མི་ཤེས་ལ། དེ་ནི་གཉིས་ས་འགི་མི་སྡོད་མ་བྱེད་འོང་གི་རེད་ལེ། གཉིས་ས་འགི་སྡོད་དུ་ཅི་བཤད་མའོ། ཨེ་ཉི་ད་ཡོང་མི་ཚེ་གི་ང་ལ་གནས་ཚེ་མི། ག་ནས་ཟེར་ཞུ། དེ་ནས་ཟེར་ཐོག་གི་རེད། ད་དེ་ནས་ཟེར་ཡོང་དུས་ཕ་ཤི་རེད་ཡོད་ལེ་རེད། ཨོ་ཡ་ཨོ་ཡ་ཧོ་ཧོ། ཉ་ད་བུ་མོ་མ་ཕ་རྒྱ་བུ་མོ་དེ་གཉིས་ཅང་གི། ཨ་ཁེ་ཕ་འདི་གི་དོ་མ་བཙོག་པར་གོན་དུ་བོད་ཀྱི་མ་ལོ་ཚེ་ཉེ་ཉེ་ཉི་སང་རུ་འཛིར་བཅུག་སང་གི་དོ་ཡ་རེ་རེ་ནང་ཅི་ཞིག་གོན་ལེ་རེད། དོ་དོ་དོ་མ་ཕི་ཀ་ཀོ་ཨར། ཕི་ཀ་ཀོ། དེ་རིང་སྐད་རྩིས་ལོ་ལ་རེ་ལོ་རེ་མ་རྩ་རེད་པ་ཅི་རེད་དམ། བོད་ཉི་མ་ལ་དེ་རིང་སྐྱེས་པ་དེ་ཡང་འགྲོ་མ་རེད། དེ་རིང་སྐྱེས་པ་དེ་ཅན་ཅན་མ་རེད། དྲག་གི་མ་རེད། ཡང་མ་རེད་འདུག་ཕི་ཀ་ཀོ་ཕི་ཀ་ཀོ་ཨ་མི་ཕི་ཀ་ཀོ་གི་ཚེ་རིང་འགྲོ་གི་རྒྱུ་མ། ཀོང་ཡ་ནང་ལ་ཡ་ཅོ་མ་ཡོང་། ལག་པ་ནང་ལ་ཡ་ཅོ། ག་ག་ལེ་མ་སྡོད་ཀོང་ཡ་གི་ལ། ཡ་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 ཡ། ཨ་ནི་མ་ཏེ་སུ་ཀྲོང་མོ་ལེ་བོད་ཉི་མ་ལ་སུ་ཁུ། མི་ཁུ། ཡ་ཤེ་ཧོ་ཆུག་ཚ་མ་ཟི་རེ་བོད་ཉི་མ་ལ་ཚོང་། ཡ། ཨོ་འདི་ཤི་ཙ་གོ་རྒྱ་ཤ་རྒྱ་ནག་ཚ་སི། བོད་ཉི་མ་ལ་ཚོ་ཤི་ཙ་གོ་ན་ཚ། ད་ཅི་ཤི་རེད། ཨ་ཁི། བོད་ཉི་མ་ལ་ཚོ་ཤི་ཙ་གོ་ན་ཚ་མ། ཡ་རྒྱུག་ཡ་རྒྱུག་ཡ་རྒྱུག་ཞི་ལི་ཞི་ཞི་ལི། ལོག་མ་བསྡད་སུ་གྲོང་མོ། ཁྱོད་རྐང་པ་ནང་རྒྱུ་བདེན་མཐོང་རེད་ཡོད་རེད། རེད་ཡོད་རེད། དེ་ཅི་རེད་ཤི་ཙ་གོ་ན་འདུག་སེམས་འདྲ་རེད་ག་ཨ་ཤ་ནི་ཟིག་ད། ནི་ཡང་རྩ་གང་མོ་གེ་བོ་དེ། ཡ། ད་ཕི་སྡོད། གཅིག་གཉིས། གསུམ། བཞི། ལྔ། ཆོ་མོ་གི་འདིར་ཆོ་མོ་གི་བ་ཡི་ད་རེད། བོད་ཉི་མ་ལ་ཆོ་མོ་ངས་ཆོ་མོ་ས། ཡ་ཡ་ཡ། ཡ་ཁྱེད་མི་རྣམ་པ་དོ་ཁུར་མེད་ཚད་ཀྱི་དོ་ཁུར་རྒྱོ་ཨ། སྐྱ་རིང་དང་པོ་གཉིས་པ་གསུམ་པ་བཞི་བ་དེ་ཚོ་ཚང་མ་ལ་དོ་ཁུར་རེ་རེ་རྒྱོ། གངས་ཕྲུག་དཔལ་ལྡན་དོ་ཁུར་མེད་ཚད་ཀྱི་མགོ་པ་གི་རྩ་མ་མ་མ་ལ་ལྟ་ན་སྐད་འདི་ནང་ཁ་ཁྱེད་ཀྱི་ཟེར་དོ་ཁུར་རེ་རེ་རྒྱོ་རོགས་ཨ་བོ། ཏེ་སེ་ནང་ཡོད་དུས་ཤི་མོ་དགའ་མོ་འོང་ནས་ཉི་མ་ནང་ནས་མ་ཁ་པ་ལ་རྩེད་མོ་ཁ་ཚང་ཅོང་ཅོག་རྫོགས་སྡོད་དུས་སེམས་ཁམས་སྐྱིད་པོ་འོང་གི་ཁྱེད་རྣམ་པ་ཨ། བོད་ཉི་མ་ལོ་ཚོ་ནི་མི་སེང་། ཚང་མ་གི་རྐང་འགྲོ་རེ་རེ་རྒྱོག་ཁ་མགོ་པ་གི་རྩ་མ་མ་མ་ལ་འཛག་རེ་རེ་བཙུགས་ཁ། ཨ་མི་ཚེ་མི་གི་ཆུ་དུ་ཆུ་དུ་ན་དར་མི་ཚེ་མི་ཆུ། ད་ཡང་ཏོག་ཏུ་ཀར། ཆུ་དུ་མ་ག་ག་ཛ་ག་ར་ཛ་བ་ཛ་ག། རང་དགའ་སའི་མི་ཡི་ཚོ་དུ་འགྲོ། སྒྲུབ་བསམ་པའི་མི་དེ་སྒྲུབ་ཐུབ་འདུག་ཨ་རི་ཁོ་ཚོ་ཡང་འོང་གི་འདྲ་ཁོ་ད་ཐ་ན་ཁོ་ཚོ། ཨ་རེ། མདང་ནུ་རོ་ཧི་སམ། དེ་རོ་ཅན་ནས་ནང་མ་ཅིག་ཁེ་དྲ་བཟོ་བཟོ་དེ་དེ་སྐད་ཆ་ཅིག་རོ་བཟོ་ང་ཚོ་དེ་ཚེ་རོ་ཆོ་སྐད་ཆ་ཅིག་རོ་བཟོ་དེ་ཨ་ཁོ་ཅིག་ཁེ་ཡ་ཞིག་དེ་ལ་ཀ་ཅི་ཁྲང་འདུག་དོ། ཨ་ཅག་ང་དོ་ཀ་རྒྱབ་ལས་ཤིན་ཅིག་རོ་འདུག་ཨོ་ཡ་ཨོ་ཡ་ནང་མ་ཕེ་ཙི་པོ་དོ་དོ་ནི་ཅི་འདོད་ཅི་ཙང་ཅི། ཉ་ཀོ་ཡང་ནང་ལ་བཅུག་ད་ཆུ་འགྲོ་ཡོད་ག་སེ་དོ། ཆུ་འགྲོ་ཡོད་དེ་རེད་མ་བྱུང་ནས་སུ་དེ་ཡིན་གི་ཅི་འདྲི་བྱེད་དེ། སྣང་མོ་བཀྲ་མི་བཀྲ་ལྷ་སྣང་སེ་ལྷུན་གྲུབ་རྒྱལ་ཤོག་མི་སྐྱེས་གང་འདྲ་བྱེད་འདོད་བོད་ཉི་མ་ལ་རྐང་པ་ནང་ལ་བཅུག་ཨོ་ཕི་ཀ་ཀོ། མ་རེད། ཕི་ཀ་ཀོ། ཁྱོད་སྣ་ཤོ་འོ་ཡི་ཕ་ཁ་ཀུ། ལག་པ་ནང་ལ་བཅུག་ལག་པ་གཉིས་ཀ་ནང་ལ་བཅུག་ཕ་ཁ་ཀོ་ཙུ་རུ་ཀོ་གོ་མ་ནི། ད་ལག་པ་ཡར་བཅུག་མ་སྡོད་ཟིན། ཨ་ཤི། འདི་ནོ་བོད་ཉི་མ་ལ་ཚོ་མོ་སོག་དོ་ར་ཡིན་འདུག་ཚོ་དུ་མ་རྒན་སྤྲང་མོ་རེད་ཚ་སི་འདི་ནོ། ལོ་སྤྲང་མོ་འགྲོ་ཚ་སི་ཁོ་པ་ནོ་ལོ་སྤྲང་མོ་འགྲོ་ཚ་སི། མི་སྡོད་དུ་སྡོད་བ་མི་དེ། མཚན་གྲི་པོ་མཚན་གྲི་པོ་ནོ་ཕ་ངོ་ལོ་འདྲ་མི་འདྲ་རྗེས་དེར་མི་ཚོ་བརྒྱ་ཆ་བརྒྱ་མ་རྒན་རེད་ཚ་སི་འདི་ནོ། ཕོར་ད། ཡང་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 ། ད་གོ་མ་དེ་རུ་དུ། ད་ཡར་ལོངས། ཡང་། ཨ་མ་ཨ་ར། བོད་ཉི་མ་ལོ་ཚོ་མ་རྒན་སྤྲང་མོ་རེད་ཚ། ཡ། ཡ་ད་མི་དེ་འདྲ་བྱེད་དུ་ཆ་དོ་ཆུ་དོ་ཞིག་སྟོན་ཆུ་ང་བཙལ་དུ། ཡ། སྟོན་ཆུ་ང་བཙལ་དུ། བཙལ་མ་བཙལ་རེད་མ་བཙལ་མ་སྡོད་དོ། ན་ཚ་ཚ་ཅོག་ཐི་ཆུ་སྟོན་ཤོད་གི་ས་མི་གེ་མི་མ་ཚ་འགུལ་གྱི་མེད་མི་ཆུ་ཕ་རྒྱ་ཕུ་ན་ལ། ཨོ་ཡ་ད་རེད། འདུག་རྒྱུ་མི་ད་ཡ། དང་། ནང་མོ་འཛོམས་དེ་ལོ་ནང་ཚ་འགྲོ་ཚ་མ་རྒན་ཡིན་ཚ། ད་ལོ་པོ་བཙུགས་པ་སྤྲང་མོ་རེད་ཚ་རིང་གི་ཡ། ཡ་ཡ་ཡ། ཨོ་ཡ་བཀའ་དྲིན་ཆེ། འདི་ཁུ་རུ་མི་ཉམས་གོང་འཕེལ་ཉམས་པ་སླར་གསོ་བྱས་ན་བྱེད་བརྗོད་ན་ཅི་ཤེས་དྲན་ད་མཐོང་ཆུང་བཟོ་རྒྱུ་ལ་མ་རེད་མི་མ་རེད་སྐད་ཆ་བདེན་པ་ཡིན་གོ། ད་མི་རེ་རེ་གཉིས་རེ་གཅིག་གི་ཅི་བ་མ་སོང་དུ་གི་ཟེར་མཐོང་ཆུང་བཟོ་རྒྱུ་ལ་མ་ཅི་བཟོ་ཤེས་མ་ཁུ་རུ་འཛམ་གླིང་དྲ་བའི་གི་དུས་རབས་བཟོ་རྒྱུ་དུ་ཚང་མ་དགའ་ལས་སེམས་ནང་འདི་འདྲ་ཅིག་བུ་ཚོ་ནི་དབྱར་རྩྭ་དགུན་འབུ་གི་རི་སྒང་དེ་གནའ་སྔ་སའི་གི་རི་སྒང་ནང་ལྟ་ར་ཅིག་ཚུར་རེ་རུ་བྱས་ན་བོད་སྤྱི་ཡོངས་ལ་ཕན་ཐོགས་རེད་མ་ཚད་མི་རེ་རེ་གཉིས་རེ་གི་ཕན་ཐོགས་མ་རེད་ལས་ཀ་འདི་ཡི་ཆེད་བྱོས་ལེ་མ་རེད་དོན་དག་ཇོ་རིན་པོ་མ་རེད་སྐད་ཆ་བདེན་པ་ཡིན། ཨ་དེ་ཡིན། བཟང་གི་བོད་ཉིད་ལ་ཚོ། བཀྲ་ཤིས་བདེ་ལེགས་གི། བཀྲ་ཤིས་བདེ་ལེགས། ཅི་དགོས། ཅི་མི་དགོས་གི། ཅི་མི་དགོས་འོང་། ཨོ་ཡ་དེ་ང་བརྗོད་འགྲོ་ཡང་། ཚེ་རིང་གོ། མི་ངོ་གི། དེ་སེམས་མེད་ཡ། དེ་ནི། དེ་ཁྱོད་ལག་པ་ག་འདྲ་བཟོ་ང་བརྒྱུད་ཟེར་སྟངས་ཡིན། ཟེར་ལེ་མེའོ། དེ། དེ་ཟེར་སྟངས་མེད་ཟེར་ལེ་ནས་ཟེར་སྟངས་མེད་ཟེར། ཁྱོད་ད་འདྲ་བ་རྒས་སྤྲང་མོ་ཤོད་ཅིག་ནང་ཆོས་ཁྱོད་དེ་འདྲ་བཟང་པ་སྤྲང་མོ་ཡོད་རེད་ནི། ཡོད་མ་རེད། བོད་ཉི་མ་ལ་ཚོ་ནི་མི་སེ་ཡིན་ཟས་མ་རྩ་ལོངས་རྒྱུ་ཡོད་རེད། ཟས་ལོངས་རྒྱུ་ཡོད་རུང་། ཟས་ལོངས་དུ་ངུ་ཉོ། ཟས་ལོངས་དུ་ངུ་ཉོ། ཟས་སྤྲང་མོ་ལོངས་ཚ་ཁ་ངོ་ཚ་རེ་རྒྱས་ཉོ། ཁ་ངོ་ཚ་རེ་རྒྱས་དོ་དེ་རེད་ང་། སྙིང་རྩ་དམར་པོ་རེད་ཉོ། སྙིང་རྩ་དམར་པོ་ན་རེད་མ་ཉོ་པ། ཟས་ལོངས་དུ་མགོ་སྤྲང་མོ་ཟས་ཉོ། མགོ་ཟས་མ་ཉོ། དེ་ཟས་ལོངས་དུ་ལུས་པོ་འདི་འདའ་སི་རྒྱས་ཡོད་དོ། ཟས་ལོངས་དུ་གོ། ར་ད་ལྟ་གི་ཚི་ག་འདྲ་རེད་ལུས་པོ་ལག་པ་ཐོག་ལ་ཚི་ང་ཆི་ཡོང་ཚི། ལུས་པོ་སྡོད་སྡོད་ལེ་རིན་པོ་ཟ་གི་རིན་པོ། ཡ་གི། བོད་ཉི་མ་ལོ་ཚོ་རེད་ཕི་ཀེ་རྗེ་ལེ། རྗེ་ལེ། ཁྱོད་ཕང་ན་འབུ་སྐྱ་ཉོ་ལེ། ཁྱོད་རུ་ལུས་པོ་སྡོད་སྡོད་ལེ། ང་གཉིས་གསར་འགྱུར་ལེན་ཧྲི་ཤ་ཚ་མོ་མ་ཅི་རྗེ། ཡ་ང་། ད་ཁོ་ཟེར་མ་ཙམ་ལས་གི། ཁྱོད་ཚོང་ག་ལ་གང་ཚོགས་རྗེ་འགྲོ་དེམ་རེ་གི་དུ་འབུ་སྐྱ་ཉོ་གོ་ནི་ཡ་ས་མ་ས་ཐེ་ཅི་རྗེ་འགྲོ་ས་མང་གི་སྐད་ཆ་བདེན་པ་ཡིན། འོ་ཡ་གི། ཨོ་འབུ་སྐྱ་ལ་སྒོར་མོ་500་ཁེ་རི་རེད། འབུ་འབྲིང་འབྲིང་ཅིག་སྐྱ། འོ་ཡ། ང་ཕང་དེ་ན་འབུ་སྐྱ་ལང་ཚོང་ཉོ། འོ་ཡ། ངས་འོ་ཉོ་ཆུ། ང་གཉིས་ཁེ་རེ་མ་བཏང་ཐལ་ཅི་རྗེ། དེ་རྗེ་ཚ་དེ་དེང་སང་ང་གཉིས་ཀྲིན་ཤིང་ཧོ་རེ་བཤད་མི་བཟོ། ང་ཁྱོད་སེམས་ནང་གི་སྐད་ཆ་དྲང་མོ་བཤད་སོང་། ཡ་ཡ། ཁྱོད་ཁ་ཚང་གོ་མོ་ལོ་ཉན་ས་དེ་ཡིན་རྒད་པོ་མ་ཚ་མེད་བཟོ་དུས་ང་དེ་གི་སེམས་ནང་ལ་ཅི་ཐེ་ཚོམ་མང་པོ་ཟ་དུ་གི་ཟིག་ཞོགས་ཀ་གཉིད་ཡོད་ཟེར་ཡོད་འདུག་ ཨ་ཡེ་སྒྲོལ་དཀར་ཚོ་དེ་བུ་མོ་དེ་སྐད་ཆ་སྐྱོ་རེ་བཤད་བཞིན་སོང་འདུག་གི་ཟེར། ཐེངས་མ་མང་པོ་བསམ་བློ་གཏོང་འདུག་གི་ཟེར་རེད་ཞུ། མདོ་དགོན་ཆོས་འབུ་ལྟ་ཉོས་ཟེར་རེད། ཨོ་ཡ། མདོ་དགོན་15། མདོ་དགོན་འབུ་15། ཨོ་ཡ། དེ་ཁྱོད་ཨེ་བརྗེད་མི་བརྗེད་ཁྱོད་རེ་ཤེས་མ་བརྗེད་ན་ཅི་མི་ཤོན་དགོས། བསོད་ནམས་གོང་ཡང་ཆེ། བརྗེད་ན་ང་གཉིས་གསར་འགྱུར་ལེན་ཧྲིལ་གྱི་བརྗེད་ཨེ་རེད། ད་ལོ་ཏོ་ཡིན། ཨོ་ཡ། གསར་འགྱུར་ཉར། ཉར། ཐེངས་དགོས་ཐུག་གཉིས་གཉིས་ཁེར་མི་བརྗེད་དུ་ཤེས་དུ་བོད་ཉི་མ་ལོ་ཚོ། འགོ་བཙུགས། བོད་ཉི་མ་ལོ་ཚོ་ཡ་ཚ་སྒམ་པོ་ཅི་ཉོ་ཅིག་གི་རེད། འབུ་རེ་ལ་ང་ཅི་རེ་སྤྲད་ད་ཡིན་ལུང་གི་ཤོག་འགྲོ་ཅིག་གི་ད། གོང་ཁྲོས་པ་དེ་ཁ་ཚོན་སྒོར་མོ་དང་དེ་རིང་སྒོར་མོ་གཉིས་ཡ་ཚ་སྒམ་པོ་ལ་ཁུར། རི་སྒང་གི་ཆེད་དུ་མ་ཉམས་གོང་འཕེལ་ཉམས་པ་སླར་གསོ་བཟོ་ཆ་ཐག་ཆོད་དུ་བཟོ་སུ་ཡོད་བཟོ་ལེ་ཡིན། རི་མགོ་འཁྲུངས་ས་གཙང་སྡོད་མི་དེ་ནང་སེམས་སྙིང་ག་འགས་ཤི་སོང་ན་ང་ཐ་ཤལ་ཡོད་ས་མིན་གི། ང་ཚོ་མཐོ་སྒང་གི་ཡ་ཚ་སྒམ་པོ་དེ་བོད་ཉི་མ་ལོ་ཚོ་དུས་ནམ་ཡང་ད་ཤི་རྗེས་ལ་ཡུན་རིང་དུ་གནས་པ་ཤོག་མཐོ་སྒང་གི་ཡ་ཚ་སྒམ་པོ། གང་ཤེས་ཆི་ཆི་ཆི་ད་གི་ཤེས་ཤེས། ད་ང་ཐེངས་མ་དང་པོ་ང་ཁེ་དེ་ལས། ང་འོང་གི། ད་ཐེངས་མ་གཉིས་པ་ང་ཁེ་ནས་དེ་ནི་ཁྱོད་འབུ་ཉོས་ཨ། ཨོ་ཡ་ཨོ་ཡ། ཨོ་ཡ། ལང་ཚོ་ལང་ཚོ་ཁྱོད་དོ་ཁུར་རྗེས་ཀྱི་ཁྱོད་སེམས་ཁྲལ་མ་ཚ་མི་དགོས། ཨོ་ཡ། བོད་ཉི་མ་ལོ་ཚོ་མི་དགོས། ཁྱོད་གཞན་མ་ལ་མི་ལྟ་མི་ལ་ལྟོས། གནས་སྐབས་ཀྱི་ཁྱོད་ཁྲིམས་ཕ་ཕོང་ཁྱོད་འབུ་ཅི་ཉོ་དགོས་ཐུག་དེ་དྲན་ན་གོ་ཁྱོད་གྱོང་ཅི་ཁ་འགྲོ་རྒྱུ་ལ་མ་འབུ་ཁྱོད་རང་ལང་ནང་བཙལ་ལ་མི་ཚ་འབུ་སུ་གཅིག་ཟ་ནི་ཅི་འགྲོ་ལེ་མ་རེད་ཅེ་ནི། གཉིས་ཁྱོད་རང་ལ་དོ་ཁུར་མང་པོ་འོང་དུས་སུ་རེད། དོ་ཁུར་རེ་རེ་བཙལ་ཡོད་ན་ནོར་བུ་རེ་རེ་བཙལ་ཡོད་ལེ་རེད། རེད་གི་ཨོ་ཡ། འཛོམས་པ་ལྷ་ཆུང་ཆུང་རེད་གོ་དོ་ཁུར་རྗེས་དེ་མི་ཉན་དུ་སོ། ཨོ་ཡ་གི། ཁུ་པི་ལྟ་ས་ཁ་རོག་ཉན་ཡ་བཟོ་ཅིག་གི་དོ་ཁུར་རྗེས་གི་དྲན་དྲན་མ་འདོད་མི་ཚེ་ཤེས་མི་རྫོགས་རྒྱུ་དེ་རྩ་ཆེན་པོ་རེད། ཁྱོད་ཚོང་ལས་བཟོ་མི་རེད་རེད་ལ་ཡ། ང་རེད་གི། མ་འོངས་པར་ཁྱོད་རྒད་པོ་དངོས་པོ་ཁྲ་ཅན་གི་མེད་སུ་ཡོད་ན། ང་གཉིས་ས་ཆ་ཞིབ་པོ་གཅིག་ལ་དུས་ཅི་གཏོང་དགོས་ས་རེད། ཨོ་ཡ། ད་དེ་ནི་དོ་དགོང་ཁྱོད་སྤྲང་མོ་ཤི་དགོས་ཟེར་གི་དེ་ཤི་སྔ་དགོས་བཟོ་མི་དགོས། ད་ང་གཉིས་ལྟ་ཤེས་ལྟ་ཤེས་བཟོ། ཨོ་ཡ་གི། ཡ་འགོ་བཙུགས། ད་ཁྱོད་རུ་ས་ལྟ་རྒྱུ་ན་འདི་ཁར་ལྟོས། ས་ལྟ་རྒྱུ་མེད་ན་གོ་སྐབས་ཡོད་ལེ་མ་རེད་ར། ཨོ་ཡ་གི་ཨོ་ཡ། ཨོ་ཡ། ཤ་ཤོ་འདི་མ། བཅའ་ཁྲིམས་双倍བཅའ་ཁྲིམས་双倍། གང་ཤེས་ཁང་ཁྲང་དུ་སོང་ནས་ནི། ལས་ཀྱི་ས་ས་འུ་ཆི་ལི་པའོ་ཧྲི་ཅི་ཤེས་ཤེས་ལྟ་གི། ཡ་ཡེ། ཅོ། ཝེ། ང་སོང་ཚུལ་མིན་གི། ཨོ་གི། ཁྱོད་ཚང་འབུ་ཡོད་པ་འགྲོ་དུ་ངའི་བང་ཡིན་ལྟ་གི་འབུ་ཁུག་རྫོང་ངའི་བང་ཡིན་ལྟ་གི་ལོ་ནས་ཁྱོད་འབུ་ཅི་ཕ་ཉོས། ཨོ་ཡ་ཆོ། ད་ཨ་ན་བུ་མོ་ཅིག་གི་འོག་གི་བསྡད་སོང་གི། ད་གོ་འབུ་རེད། ཡིན་གྱི་རེད་པ་ཨ་ར་ས་རྗེ་བ་ཅིང་གི། ད་བང་ཡིན་ས་ཚུ་ཉོ་ན་འོ་ཆོ། ད་ཚུ་ཉོ་ན་ཆོག་གི། ཁེ་ཤིང་ཀོ་ཁེ་ཤིང་ཀོ་ཁྱོད་ཚང་ནི་འབུ་ཡོད། ཁྱོད་ཚང་འབུ་ཡོད་ན་ངས་འབུ་ཅི་ཁྱོད་ཕུ་ན་ཉོས་རྫོ་ཆོག་གྲུ་རྒན་ཁེ་ཤིང་ཀོ། ཁྱོད་འབུ་ཡོད་ན་ཨང་གི་དང་པོ་ཅིག་འཇོག་གི་ཁེ་ཤིང་ཀོ། དེ་ཚང་ནི་ངེད་ཚོ་ལྟོ་ཁང་ཨ་ན་ར་གི་ཅི། ཁེ་ཤིང་ཀོ། ཁེ་ཤིང་ཀོ་ཡོད་མི་ཡོད་ཁྲོང་ཚ་བྱུང་སྟེ། འབུ་རེ་ལ་སྒོར་མོ་50་རེ་བཞིན་རེད་ད་ཁེ་ཤིང་ཀོ། མེ་ཡོད་སེ་ཁེ་ཤིང་ཀོ་ལ་ཡོད་མ་གྲོ། ཅ་རུ་རྙིང་པ་ལ་ཡོད་ཅ་རུ་རྙིང་པ་ལ། ད་ཅ་རུ་རྙིང་པ་ཡོད་རྫོ་ཚ་དང་ཅ་རུ་གསུམ་པ་མི་བྲིས་ཡག་པོ་ཡོད་མ་རེད། ད་ཁེ་ཤིང་ཀོ་ལ་མེད་རྫོ་ཚ་དེ་ངས་ཚ་ནས་མི་ཉོ་ཅི་ཞིག་ཁོ། ད་ཁྱོད་དུ་ནས་ཧྲི་ཕིན་རྒྱོབ། ཨོ་ཡ་གི། སྒོར་མོ་500་རེད། སྒོར་མོ་500་རེད། འབུ་ཅི་ལ་སྒོར་མོ་500་རེད། འབུ་འབྲིང་པོ་རེད། འབུ་རྩེ་དུ་ལྡན་པ་རྩེ་ཁྲག་གི་མཆོག་ཏུ་གྱུར་པའི་འབུ་ཅིག་དགོས་ན་སྒོར་མོ་100་མེད་ན་ལེན་མ་རེད་ཨ། ད་ལོ་2026་གི་འབུ། 2026་གི་འབུ་གོང་དེ་ཕར་ཚ་ལེ་ར་དངོས་ཤུགས་དེ་ཆོད་ཚ་ལེ་རེད། ཕ་རིག་གི་དོན་དག་དེ་ཅི་རེད་བརྫིས་ན། ཨོ་འབུ་ཟེར་གྱི་དེ་ཁུ་རུ་ལེན་དཀའ་མོ་ཅེ་ཀན་ཀན་རེད་འགྲོ་ལེ་རེད། ཁྱེད་ལ་ཚུན་འབུ་བཙོང་རྒྱུ་ཡེ་ཡིན། ཡེ་གོ། ད་ལོ་སྐད་ཡོད་ཟེར། རེད་གོ། དེ། ཁྱེད་ལ་ཚུན་འབུ་ཅི་ད་ལོ་གི་ཡེ་ན་ང་ཅི་ཀོ་རུ་ཅི་འབྲིང་པོ་ཅི་ཡག་པོ་འོ་མི་གི་སྡུག་ཡག་འོ་མི་གི་འབྲིང་པོ་ཅི་ཀོ་རུ་ཅི་ཨ། ཨོ་ངས་དེ་རིང་སྐོར་ལ་འབུ་ཅི་ཅི་ཡོད། འབུ་ཅི་ཅི། དེ་འབུ་ཅི་ཅི་ཀོ་འོ་ན་སྒོར་མོ་550་རེད་འགའ། ཨ་ཡ་ག། 550་རེད་འགའ། ཨ་སུ་ང་དང་བོད་གི་ས་ཆ་ལ་ཚུན་འགྲོ་བསྡད་ས་ཆ་ག་འདི་འབར་རྫུས་ས་ཆ་ག་འདི་འབར་རྫུས། ཨ་འདི་མི་ཤེས་རོ་རེད་གི། མི་ཤེས་རོ་རེད་རེད་ལེ། ངོ་མ་ང་ཚོ་མཐོ་སྒང་ངོ་མ་ང་ཚོ་མཐོ་སྒང་གི་དབྱར་རྩྭ་དགུན་འབུ་དྭངས་མ་ཨ་རེད་རྫུས། དབྱར་རྩྭ་དགུན་འབུ་དྭངས་མ་དྭངས་ཆུང་རེད་རེད་ལེ། ངི་ནང་མཐོ་སྒང་ས་སྐད་དུ་རྫུས་རང་བྱུང་གི། རེད་གོ་སི་ནས་མ་ཟ་གི་ལ་མ། ཨོ་ཡ། ཨོ་ཡ། ང་ཉི་མ་ཅག་ཅི་ཅི་བྱེད་ལེ་ཚེ་མི་གོང་འགྲོ་རྒྱ་ནག་ལ་ཚེ་ཚེ་ཚ་དུ་ངས་དེ་དྲི་གོ་ཨ་དེ་ཆེ་ང་དེ་རེ་ཚེ་ཀོ་རུ་ཅི་ཨ། ཨོ་ཡ། ངས་ཁྱོད་རིན་པོ་ལོངས་འགྲོ་རྒྱུ་དེ་མི་རེད། ཨོ་ཚེ་རིང་། ང་ཚོ་ཕན་ཚུན་གྱི་བར་ལ་མང་ཚོགས་ལ་ཕན་ཚུན་བར་ལ་འཚོ་བ་ཡར་རྒྱས་འཛོམས་ད་འདི་འདྲ་གཏོང་རེས་བྱས་ན་ཁུར་ཆ་སེ་ཆེ་སེ་ཆེ་མེད་རྒྱུ་ཚ་རྒྱུ་ཚ་གཏོང་ཐུབ་དུས་ད་ཆེན་པོ་མ་གོང་ཁྲོས་པ་དེ་གི་ཐད་གཏོང་ནང་ནས་ཁྲི་དོན་ཤི་དོན་ཤི་ཕན་ཐོགས་གི་ཟེར་ཅི་མ་ཐོགས་ན་གོ་སྒོར་མོ་500་ཚ་སྟོང་ཕྲག་ཡར་བཟོས་ཚ་ཁྲི་མ་ར་ཚ་དོ་དེ་ནི་དེ་ལོ་དེ་ལ་ར་དུས་ཀྱི་རི་ཆེ་ཆེ་མགོ་གི་ཁོ་བ་ཆུང་ཆུང་མགོ་གི་བ་མོ། བོད་ཉི་མ་རུ་བཟོ་མདང་དེ་རིང་ཉིན་གང་ངས་འབུ་རེ་ལ་སྒོར་མོ་50་ཆུང་ཆུང་རྒན་ཡིན་ཉོ་ཆུ་འདོད་ཟེར་ཏེ། ད་ཡི་གེ་ཁྱོད་རང་ངའི་ཕི་སྐུད་དེ་ན་ཕི་སྐད་ཆ་ཕ་ཤོད། 550་གི་ཡི་གེ་འབུ་ཅི་ཅི་ཡེ་སི། དེ་ཕ་སྐད་ཆ་ཤོད། ང་འདྲི་ཞིག་མཚན་ཐད་གཏོང་བྱེད་འདོད་འདོད་འདོད་ངུ་དུས་མཐོ་སྒང་གི་དབྱར་རྩྭ་དགུན་འབུ་དྭངས་མ་དེ་ཟ་གི་ཉེ་དུ་སྤྲང་མོ་ཕན་ད་ཨ་གི་ཁྱོད་དོ་དོ་ཏན་ཏན་ཞིག་བསྐུར་འོང་རོགས་ཞེས། སྒོར་མོ་དེ་དེ་ན་བསྐུར་རྒྱུ་ཕར་ལེན་རོགས་ཞེས། འབུ་རེ་ལ་སྒོར་མོ་50་རེ་སྤྲད་ཡོད་ཟེར། ཨོ་ཡ། དེའི་དྲི་དང་བསྐུར་གྱི་རེད་མ་ཐེ་གོ་ང་ཉི་མ་ཅག་ཅི་ཅི་ཤི་ཚ་འདུག་གོ་དེ་ངས་ཁྱེད་དེའི་དྲི་བསྐུར་གྱི་འོང་། ད་ང་སྒོར་མོ་ཨེ་འདྲ་ཞིག་ཐད་གཏོང་བྱེད་བསྡད་འདུག་གོ་དབྱར་རྩྭ་དགུན་འབུ་ཟ་ན་ཕན་ཐོགས་ཆེན་པོ་འགི་དེ་ཡིན་པའི་རྒྱུ་མཚན་གྱིས་ཅི་ཉོ་ལེན་གོ་ད་འབུ་ཡག་ཡག་འོ་གི་མ་རེད་སྡུག་ཡག་འོ་གི་མ་རེད་འབྲིང་པོ་ད་ཅི་ཅི་སྒོར་མོ་དེ་ན་ལ་ཚེ་ངས་རྒྱག་བ་ཡེ་ཁ་ཐུག་我星期一发给你是。我给你写呗。 དེར་གི། ད་ཁྱོད་མདོ་སོང་འབུ་15་དེ་རུ་འབུ་ཅི་ཅི་26་འབུ་མང་པོ་དེ་འདྲ་རེད་ཚ་དེ་བོད་ཉི་མ། ད་ཁྱོད་འབུ་དེ་ཚོ་འོ་འདྲི་ཞིག་གོ་སྒྲོལ་དཀར། ཁྱོད་གྱོང་གོ་མ་རྩ་མེད་ལེ་ཤི། ཁྱོད་མི་རྒྱ་ཁོག་ལོ་རྒྱ་ངོ་ཤེས་མང་པོ་ཡོད་རེད་ལེ། ངེད་གི། ཁྱོད་འོ་འདྲི་བློ་ཕིང་ཞིག་གོ་ཟི་མི་དེ་གི་བློ་ཕིང་ཞིག་གོ་ཟི་ཁ་ཚོང་དེ་རིང་མང་པོ་བཀའ་སྡོད་ཟི་གི་ལེ་ཡ། ཁྱོད་བསམ་བློ་གཏོང་གི་དེ་ང་ཚོ་བོད་མི་རིགས་ཆེད་དུ་རེད་ཨ། སྤྱི་ཡོངས་ལ་ཕན་ཐོགས་ཇོ་རིན་པོ་ཡོད་རེད། ད་རེས་ངའི་སྐད་ཆ་བདེན་པ་ཡིན། ཨ་རི་གི་ཁྱེད་ཚོ་སྤྲིན་རྒྱུ་ང་ཡོད་ཟེར། ངས་ཀྱི་འབུ་རེ་ལ་སྒོར་མོ་50་ཡིན་ཐད་གཏོང་ནང་ནས་ཉོས་ཟིན་ཟེར། འབུ་རྫུན་མ་དེ་ཚོ་སྒོར་མོ་1་ཡི་རིན་ཐང་ང་འདྲ་ཅིག་ངོས་ཁ་ཆག་གོ་ན་འབུ་རྫུན་མ་རི་མགོ་ཁྲོང་ཚ་དེ་ཚོ་སྒོར་མོ་1་རྩ་མེད་བཟོ་གི་རེད། འདི་ཚོ་ང་ཚོ་མཐོ་སྒང་གི་ས་ཆ་ནས་རང་ནས་བརྐོས་དགོས་ཟེར་ཆ་ཡོད་རྒྱུས་ཡོད་བྱས་ནས་ཉོས་དགོས་ཟེར་ཡིན། འབུ་རེ་ལ་སྒོར་མོ་50་རེ་ཡིན་ཟེར་ཡིན། དེ་ནས་ངེད་ཚོ་གྲོགས་པོ་རེད་ང་སྒོར་མོ་10་ཁས་སྤྲོད་དུ་ཆོག་ཁྱེད་ཚོ་སྒོར་མོ་60་རེ་བྱེད་ཁ་བཟོས་དུ་རྒྱ་ཐང་ཆེ་ཚོང་ཁ་བོད་ཉི་མ་ལོ་རྒྱན་རེད་སྐད་ཆ་བཤད་ལུགས་ཡ་ཚོ་ར་མ་བཟོ་དུ་དེ། འོ་ཡ་གི། ངས་སྔས་མ་འོ་རྒྱ་ནང་ལ་ཚུན་པོ་ཇི་སེ་བཙོང་ཉི་ཡེ། འོ་དེ་ཁྱོད་བོད་ཁ་མང་གི་ལེ་ཡ། ཉེ་ཅི་རོ་པ་ནང་གི་ཇི་སེ་ཅི་བཙོང་ཉི། མང་ཚོགས་ལ་ཕན་ཐོགས་དུས་རེད་ཁྱོད་རང་ལ་གྱོང་གོ་མེད་ཟེར་ལས་རྒྱུ་རེད། འོ་ཡ་ད་གི། ཁྱོད་སྐད་ཆ་བཤད་ཡོང་དུས་ཤང་ཁྲང་ཡང་མོ་བཟོ་གི་རེད་དེ་ལ། འོ་ཡ་གི། སྤྱི་བཏང་རི་མགོ་ཁྲོང་ཚང་ཟེར་གྱི་དེ་གི་སྨན་པ་སུ་འདྲ་གཅིག་ལ་ཞིབ་འཇུག་བཟོ་བྱེད་ན་བཟོ་ཆོག་རེད། རྒྱ་བོད་སུ་འདྲ་སྨན་པ་གཅིག་ལ་ཞིབ་འཇུག་བཟོ་ན་བཟོ་ཆོག་རེད། གཟུགས་པོ་ལ་ཕན་ཐོགས་ཡོད་རེད་དེ་ཡོད་མ་རེད་ཁྱེད་ཚོ་ཞིབ་འཇུག་བྱེད་དུ་ཁ་རོག་ལ་རྗེས་དུ་སྐྱིད་པ་རེད་བཟོ་གི་རེད། འོ་ཡ་གི། ང་ཚོ་མཐོ་སྒང་གི་ཁོ་རང་རང་བྱུང་གི་དབྱར་རྩྭ་དགུན་འབུ་དེ་ནུས་པ་དང་ནུས་པ་མ་རྩ་འདྲ་མ་རེད། ཕན་ནུས་དང་ཕན་ནུས་མ་རྩ་འདྲ་མ་རེད། རྒྱུ་མཚན་དེ་གི་ཆེད་དུ་གང་ཆེད་དུ་ལེར་ཚོ་དེ་ནས་ངེད་ཚོ་མཐོ་སྒང་དབྱར་རྩྭ་དགུན་འབུ་བརྐོ་འགྲོ་སྡོད་མི་ཞིང་འབྲོག་མང་ཚོགས་དེ་ནང་དཀའ་ལས་ཤི་དུས་རྒྱལ་སྡོད་ས་གཉེན་མང་པོ་འགི་ལེ་ཡ། དེ་ཚོ་ཕར་བསྟན་གི་རེད། ཧེ་པ་4000་5000་ཚ་འདི་བརྐོས་ཟེར་ས་ཆ། འདྲ་ས་ཨང་གི་ཚོ་གི་རེད། དེ་ནས་ཕ་རོལ་པོ་དེ་གི་མི་ཅི་རེད་འདུག་ག་རེ་བསམ་བློ་གཏོང་ཤེས་ཀྱི་རེད་ལེ། རི་མགོ་ཁྲོང་ཚ་རྫོགས་དེ་ཁ་རོག་པོ་ན་ས་ཡང་འདི་ལས་རི་བཟོ་ཆ་ཅི་ལོས་དགོས་དེ་འདི་ཡོང་ཟེར་གི་དེ་དེ་ག་འདྲ་རེད། དེ་འདྲའི་ཞིག་སྐད་ཆ་ཕ་ཤོད་ཕ་སོང་བུ་མོ། འོ་ཡ་གི་ངོ་། བོད་རིགས་བུ་ཡིན་ན་ཆོག་འདུག་བུ་མོ་ཡིན་ན་ཆོག་འདུག་མི་རེ་རེ་ཁོ་རང་འཇོན་ཐང་ཅན་གྱི་ཚ་འོང་ན་སུ་གི་འཇོན་ན་འཇོན་འདི་རེད། བོད་ཉི་མ་ལོ་ཚང་རེད། རང་རང་སོ་སོ་གི་ཐོན་རྫས་དེ་རང་རང་སོ་སོ་མི་རིགས་ཀྱི་མཐོང་ཆུང་བཟོ། དེ་གཉིས་ཀྱི་བར་ལ་ཁེ་ཕན་པའི་ཚ་ཆེ་ཟ་རྒྱུ་གི་དྲན། ངས་སྐད་ཆ་བདེན་པ་ངས་རི་གཟར་གི་ཕྲག་དོག་རི་གཟར་ཕྲག་དོག་གི་སྐད་ཆ་དཀོན་མཆོག་དཔུང་ལ་བཙུགས་ནས་ངས་མིན། རི་གཟར་ཕྲག་དོག་བཟོ་དགོས་དོན་སུ་གཅིག་མེད། མི་རེ་རེ་ཕག་རྒྱག་སོང་ན་ང་དགའ། ཡིན་ན་ཡང་ཁྱོད་བོད་རིགས་ནང་ཕན་ཚུན་གྱི་བར་ལ་གནས་སྐབས་ཀྱི་ཁེ་ཕན་གཅིག་གི་བསམ་བློ་གཏོང་ནས་རི་མགོ་ཁྲོམ་ཚང་གི་ཚོང་ལས་བཟོ་ཨེ་ཡོད་མི་ཤེས་མི་ཡོད་མི་ཤེས་དེ་རྒྱ་ལ་ག་སྲིད་ཡོད་ན་ད་ཞལ་འདྲེན་དེ་ཡི་མདུན་དུ་བཤད་འོང་རྒྱུ་མེད་འདུག་ལེ་རེད་ད། ཁ་ཕོ་རི་མགོ་ན་ཤོག་ཡོད་རྫི་བསྡད་ནི་མ་བསྡད་ན། ཚོང་ལས་བཟོ་མི་མི་མེད་ན་རི་མགོ་ཁྲོམ་ཚང་གོ་ཆོད་ལུགས་ཀྱི་དོན་དག་ཅིག་མ་ཚད་བཙལ་ཡོད་མ་རེད། ཐོག་ཏུ་མེད་ནི་ཞག་ཏུ་བབས་དོན་མེད། ཞག་ཏུ་མེད་ནི་རྟག་ཏུ་སྤྲོ་དོན་མེད། ཟེར་ལེ་རེད། རང་རང་སོ་སོ་གི་དངོས་གནས་དྲང་གནས་ཀྱི་ཁུར་ཚད་དང་ལྡན་པ་གི་རང་བྱུང་གི་དབྱར་རྩྭ་དགུན་འབུ་དེ་ཚོ་རེ་རེ་བཙོང་རྒྱུ་རྙེད་ན་ལྔ་རེ་བཙོང་རྒྱུ་རྙེད་ན་10་རེ་བཙོང་རྒྱུ་རྙེད་ན་དེ་ལ་ཁུར་འོང་ཁུངས་དེ་འགྲེལ་བཤད་ཡག་པོ་གི་ཕར་རྒྱ་ལ་བཙོང་ན་བོད་ལ་བཙོང་ན། དེ་བཙོང་རྒྱུ་ཚེ་ན་དེ་ནས་འབུ་གང་དེ་ཡག་ཅིག་ཚང་མ་དགའ་ལས་ཀྱི་རྡོག་རྩ་གཅིག་སྒྲིལ་གྱི་བཟོ་ན་བཟོ་རྒྱུ་ཡོད་ལེ་རེད། དེ་ཁྱོད་རང་ཡིན་ན་ད་ལྟ་དེ་ཀྱང་ཁ་ཡོད་མ་རེད་གོ། ཨོ་ཡ་དགེ་བ་ཡ། ཨོ། ཉར་ཚགས་ཡག་པོ་ཞིག་ཁྱོད་རྒྱ་ཁོག་མི་འགྲོ་འདུག་རྒྱ་ངོ་ཤེས་མང་པོ་ཡོད་རེད་དེ། ཕ་ངོ་ཡོད་དོན་ཡོད་བཟོ་སྒོར་མོ་90་བཟོ་སྤྲད་གི་ཆོག་རེད། བོད་ཉི་མ་ལོ་ཚོང་རེད། ཨོ་ཡ་དགེ་བ། ངོ་བ་ཡ། དེ་ནས་འདི་གི་སྒྲོལ་དཀར་ལ་དོ་ཁུར་མེད་ཚད་ཀྱི་དོ་ཁུར་རེ་རེ་རྒྱག་དགོས་རོགས་ཤེས་མི་རྣམ་པ། ད་ཁ་ཚང་དེ་རིང་འབུ་མང་པོ་ཉོས་ཡོད་རེད། དེ་ལ་བཀའ་དྲིན་མཚོན་བྱེད་ཀྱི་ཆེད་དུ་དོ་ཁུར་མེད་ཚད་ཀྱི་དོ་ཁུར་རེ་རེ་རྒྱག་དགོས་རོགས། དེ་ནས་རྗེས་མ་མོ་རང་ད་ཁུ་རུ་ཡུལ་དངོས་ལ་ཅུང་ཅུང་འགྲོ་ནས་ཤར་ཕུ་སོ་ཁ་བཙལ་ཡོད་ཀི་ལེ། ཤར་དུ་སོ་ལོ་དུ་ཉན་དུ་དྲན་ནས་དེ་ཉོ་ཆོག་ལེ་རེད། འོ་ཡ་དེ་འདྲའི་རེད་ཤེས་མི་རྣམ་པ། ཚང་མ་ག་ལེ་གི་དེ་ལུགས་ལྟར་དུ་ཐུགས་ལ་བཞག་རོགས། བཀྲ་ཤིས་བདེ་ལེགས། དེ་ནས་ཁ་ཚང་དེ་རིང་ཉིན་ད་རྩེད་མོ་ཧ་ལས་པ་གི་ཡག་པོ་རེད་དེ། ད་སང་ཉིན་དགོང་མོ་འདྲ་ཡིན་ན་ང་རྒྱ་ཝང་ཧུང་ཆེ་ཤོས་ཅིག་ཏུ་ངེད་གཉིས་འགྲན་ཟླ་རྒྱས་སུ་ཡོད་རེད། ངས་ང་ཕངས་ན་དབྱར་རྩྭ་དགུན་འབུ་བཅུ་མ་སྐུ་ཅོག་མོ་རང་ཕངས་ན་ཇ་གོང་མོ་2000་དང་3000་གཉིས་ཀྱི་བར་ལ་ཇ་གཅིག་ང་ཡག་སྐུ་ཅོག་རེད། དེ་གནས་སྐབས་གོང་མོ་སྟོང་ཕྲག་གཉིས་གསུམ་གྱི་དོན་དག་རྩ་བ་ཉིད་ནས་མེད་དྲན་སོང་ངས། རྒྱུ་མཚན་ཅི་རེད་ཟེར་དུས་རྒྱ་མོ་དེ་ལ་ཧྥུན་སི་ཁྲི་115་ཡིན་སོང་མ་ཟིན་ཟིན་གི། ལྟད་མོ་མང་ཆེ་ས་ཚང་མ་རྒྱ་མི་རེད་འདུག་གི། ངོ་མ་མཐོ་སྒང་གི་དབྱར་རྩྭ་དགུན་འབུ་ཟེར་རྒྱུ་དེ་རིན་ཐང་དེ་འདྲ་ཅིག་ཡིན་ཟེར་ལས་བསམ་འདུག་གི་ཟེར། ངས་གི་རྒྱ་སྐད་བརྒྱ་ཆ་ཤས་ཆུང་ཤས་ཤིག་བརྗེད་ནས་སང་ཉིན་དེ་འདྲ་ངོ་སྤྲོད་ཀྱི་བཟོ་སོང་ལས་ང་རང་བསམ་བློ་དང་དམིགས་ཡུལ་དེ་འདྲ་ཅིག་ཡོད། རྒྱ་ལ་ག་དུ་ཟེར་བ་སང་ཉིན་གི་འགྲན་ཟླ་དེ་ང་ཁེ་སོང་ན། ང་ཚོ་དབྱར་རྩྭ་དགུན་འབུ་དེ་ཁྱོད་ཟ་དགོས་ནི་ལས་སླ་མོ་ཡོད་ལེ་མ་རེད་ཟེར་ངས་སྐད་ཆ་བཤད་ཡིན། ཉི་མ་ལོ་ཚོ་བཤད་ཡིན། རྒྱུ་མཚན་ཅི་རེད་ཟེར་དུས་དབྱར་རྩྭ་དགུན་འབུ་ལ་རིན་ཐང་ཆེན་པོ་ཡོད་ཟེར། ངས་ཁ་སང་རྒྱ་ལ་ག་དུ་ཟེར་བ་ང་ཕངས་འོང་ན་དབྱར་རྩྭ་དགུན་འབུ་འབྲིང་འབྲིང་གཅིག་གི་ངས་གོང་མོ་50་ཟླ་པོ་གཅིག་གོང་མོ་དབྱར་རྩྭ་དགུན་འབུ་རྩེ་གྲ་གཅིག་གི་དབྱར་རྩྭ་དགུན་འབུ་རྩེ་གྲ་གཅིག་གི་གོང་མོ་100་ཟླ་པོ་གཅིག་གི་དབྱར་རྩྭ་དགུན་འབུ་10་བསྐུར་འོང་དེ་བཞིན། དེ་ནས་དབྱར་རྩྭ་དགུན་འབུ་20་30་བསྐུར་གི་འདུག་འདུག་བཤད་དུས་དེ་འདྲ་བསྐུར་དགོས་ན་དེ་འདྲ་བསྐུར་ཅི་འདོད་གང་འདོད་མང་པོ་མ་ཅིག་ཡོད་མ་རེད་ཟེར་ཟེར། གཅིག་ནི་ཁ་གྲངས་ཡོད་མ་རེད། གཉིས་ནི་ངས་གི་དེ་འདྲ་མང་པོ་བསྐུར་དགོས་ན་སྒོར་མོ་མང་པོ་ཐོབ་འདྲ་རེད་ཟེར་ཟེར། དབྱར་རྩྭ་དགུན་འབུ་མཆོག་ཏུ་གྱུར་པ་དབྱར་རྩྭ་དགུན་འབུ་དགོས་ན་དབྱར་རྩྭ་དགུན་འབུ་རེ་ལ་སྒོར་མོ་100་རེ་དགོས་རེད་ཟེར་ངས་ཁ་ཚང་བཤད་ཡོད། རྒྱ་མང་པོ་གོ་ཡོད་རེད་དེ། སང་ཉིན་དགོང་མོ་དེ་འདྲ་ཡིན་ཆ་གི། འོ་ཡ་ཤེས་མི་རྣམ་པ་དེ་ཚོ་ཚང་མ་དགའ་ལེ་ད་ཁུ་རུ། གཡས་ཀྱི་ཆུ་ཚོད་དྲན་པའི་ཆུ་ཚོད་ཟེར་མ་རེད། མྱི་ཁྱོད་ནང་གི་ཁུ་རུ། བསམ་པ་དགའ་ལེ་གི་སྐད་ཆ་ཡིན། མ་གཏོགས་དེ་གཉིས་ཀྱི་བར་ལ་ང་འབུ་སྒོང་ཡག་ཐོག་སོང་ན་ནི་ང་ལ་ད་ཡན་གཅིག་ལྟ་འོང་ས་མེད། འབུ་སྒོང་མ་དམའ་སོང་ན་ང་གོང་མོ་གཅིག་བུད་འགྲོ་རྒྱུ་མེད། ཞིང་འབྲོག་མང་ཚོགས་སྤྱི་ཡོངས་འདི་ལ་འབུ་སྒོང་ཅིག་ཡར་སྤར་རོགས་བྱས་ན། འཛམ་གླིང་དྲ་རྒྱ་རྫོགས་ཀྱི་འདི་ཤུགས་ཆེན་པོ་སྤྲང་མོ་ཅིག་རེད་འདུག་ག་དེ་དོན་དག་དེ་ནས་ཅིག་ཕན་པ་ཡག་པོ་ཅིག་ཡོང་ས་འགའ་དྲན་བསམ་བློ་དེ་སྐྱོང་སྟངས་བཟོ་ལེ། ཡང་ང་ཅིག་དྲ་ཐོག་ནས་མི་ཡག་ས་ཅིག་བཙལ་རོགས་བཟོ་ན་ཅི་ཤེས། མི་འཇིགས་ས་ཅིག་བཙལ་རོགས་བཟོ་ན་ཅི་ཤེས། མི་ལྷག་བསམ་ཅན་ཡིན་ས་ཅིག་བཙལ་རོགས་བཟོ་ན་ཅི་ཤེས་དྲན་ནས་དཀོན་མཆོག་དཔང་ལ་བཙུགས་ནས་མེད། མི་ལྷག་བསམ་ཅན་ཞིག་མེད་ན་ལྷག་བསམ་ཅན་ཡིན་མདོག་བྱེད་དོན་ནི་དུས་ནམ་ཡང་ལྷག་བསམ་ཅན་རེད་ཀྱི་ཡོད་མ་རེད། ཨོ། མི་ལྷག་བསམ་ཅན་ཞིག་ཡོད་བསྡད་ན་མི་ལྷག་བསམ་ཅན་རེད་མི་དགོས་ཟེར་ན་གོ་རེད་འདྲ་རེད། བཀག་བསྡད་ན་ཁོ་མ་རེད། དེ་འདྲའི་རེད་ཤེས་མི་རྣམ་པ་ཚེ་རིང་གི་ནང་ད་ད་ག་ཁ་ཚང་འབུ་ཡ་འབུ་སྒོང་ཕ་ལི་གི་ཆ་སྒྲོག་དེ་བཟོ་ནས་བཟོ་དེ་རེད། ད་སྔ་མ་རེད་ཕྱི་མ་རེད་རིམ་པའི་གི་ཐིག་ཆེན་18་བརྒྱད་དོ་ལེ་རེད། དྲ་རྩེད་མི་ནང་ཡིན་ན་འདྲ་ཚོང་པའི་རྣམ་པ་ཡིན་ན་འདྲ། ཁྲོམ་ར་གི་ཁ་ནས་འབུ་སྒོང་ཕ་ཚ་ལེ་རེད། ད་ཁུ་རུ་འབུ་ཆང་ཉང་ལྡན་པ་གི་འབུ་རེད་ལ། འབྲིང་པོ་གི་འབུ་ལ་ད་གོང་མོ་50་མི་ཁུལ་ཡོད་མ་རེད་ཟོ་ཉི་མ་ལོ་ཚོ་ཆ་སྒྲོག་བཟོ་གི་རེད། ངས་དངོས་པོ་ལག་ལེན་བསྟར་སྡོད་སའི་མདང་དེ་རིང་ཡིན་རེད། གཉེན་ཉེ་གི་རིགས་ས་ལ་གོང་མོ་50་རེ་སྤྲད་པའི་ཤ་ཤ་ཤ་ཆུ་ཚོད་སྐར་མ་མང་གོ་ལེ་གོང་མོ་100་རེ་བཟོ་ཉོས་དེ་ལ་ཡ་དེ། དེ་འདྲ་རེད། ཚེ་རིང་གོ། འོ་ཡ་གི། འབུ་མང་པོ་ཉོས་དེ་བོད་ཉི་མ་ལོ་ཚོ་བཀའ་དྲིན་ཆེ། འོ་ཡ། དེ་ནས་ང་ཕ་ཁ་ཕ་ན་བཙལ་བོད་འགྲོ་རེད། འོ་ཡ་གི་འོ་ཡ། འོ་ཡ། འོ་ཡ་བཀའ་དྲིན་ཆེ། ཁྱོད་ཚོང་ལས་ཡར་རྒྱས་ཡོང་བ་གི་འབུ་དེ་ཚོ་ཉར་ར་ཡག་པོ་བྱོས། འོ་ཡ་གི་བཀའ་དྲིན་ཆེ། འོ་ཡ་མ་ལོ། འོ་ཡ་ཁ་དྲོ། བཀའ་དྲིན་ཆེ་ཁྱེད་མི་རྣམ་པ་ཡག་བྱུང་། ཚེ་རིང་བཀའ་དྲིན་ཆེ། དེ་ནས་ངེད་ཚོ་གི་ལྕགས་རིང་དང་པོ་གཉིས་པ་གསུམ་པ་བཞི་བ་ལྔ་བ་དེ་ཚོ་ཚང་མ་ལ་དོ་ཁུར་རེ་རེ་རྒྱག་དགོས་རོགས་ཁྱེད་མི་རྣམ་པ། ད་ང་མི་སྐྲག་ཆེ་ཅི་མ་རེད་དེ་ཁོང་རྣམ་པ་གི་ལས་གཞི་དེ་རྒྱས་ཚར་དུས་དེ་ནས་ང་ཁེ་འགྲོ་དུས་ང་རང་ཅི་རྫིག་རེད་ལ་ཡ། དགོས་རོགས་ཞེས། ལྕགས་རིང་དང་པོ་གཉིས་པ་གསུམ་པ་བཞི་བ་ལྔ་བ་དྲུག་པ་ཚང་མ་ལ་དོ་ཁུར་རེ་རེ་རྒྱག་དགོས་རོགས་ཞེས། ཅི་དབྱར་རྩྭ་དགུན་འབུ་ཉོ་སོང་འགྲོ་དོ། དགེ། དེ་ཁོང་ནང་འདུག་ར་མ་གི་ཆུ་གི་ལེན་བྱ་གཉིས་ལ་དགོང་གང་གྲུབ་པ་དེ་ལེན་བྱ་ཅི་ཅི་ཟེར། ད་ལ་ཀོང་ལོ་ཀོང་དེ་ཚོ་གི་དོན་དག་ཕ་ལེ་ཕེ་ཞོག་ཤོག་ཨ་ཧྲི་ལོ་ས་པུ་ཧྲི་པུ་ཧྲི། ད་ཀ་ན་ལོ་ངས་བཤད་རྒྱུ་ད་རེ་ང་ཁྱོད་ཉིན་ཐང་བཤད་རྒྱུ། ད་རེ་ངས་ལ་ཁྱོད་གི་མནའ་མ་ཚང་ཕི་ཁ་རྒྱ་ཡི་རེད་ལ། འཇོན་དང་འཇའ་ཡོང་གི་འདྲ་སི་བྲིས་ཐི་གོ། དགེ་གང་གྲུབ་པ་དེ་ག་འཇོན་དང་འཇའ་ཡོང་ཁོ་ག་ཅི་སྡང་གི་མ་རྩ་མི་ཞུ་བྱེད་ད་ལ་ང་མི་ཚེ་ཨ་གི་འཇོན་དང་འཇའ་ཡོང་སྡང་དེ་ཆུ་རི་ང་འཇའ་ཡོང་ངུ་ནི་ཆུ་རི་སྡང་ལེ་ཡིན་ད་ཁྱོད་མནའ་མ་ཡིན་མ་དེ་ཕུ་ཤུ་གི་མི་ཁ་རོ་ཁ་ནི་སེང་དུ་རུ་ཀོན་མ་རྩ་དགའ་ཤི་མི། དེ་མེད་ཚང་མ་གི་འཇོན་ཡོང་སྡང་དེ། ཁོ་མ་འཇའ་ཡོང་སྡང་དེ་ང་ཀེ་རི་ལ་མ་ལོ་ཚོ་ཚང་མ་དགའ་ལེ་ཧེ་མི་དེ་ནི་བྱ་གོ། ཁྱོད་ཁེ་རི་གི་ང་སྡང་ཟེར་ནི། ལ་ང་ཁེ་རི་ཁྱོད་སྡང་ཡིན་ལ་ཡ་ཅར་ང་ཁེ་རི་སྡང་ཡ། ཤ་ཚང་བོད་ཉི་མ་ལ་ཚོང་ཨ་ཡེ་དེ་མེད་ནང་མོ་དེ་ནི་རྒྱུ་ལྡོག་མེད་སི་ལེ། ད་ཁ་རོག་གེ་མགོ་ཡོང་དུ་མགོ་ཆུ་རེད། དེ་མགོ་ཡོང་དུ་རྫོགས་རྒྱུ་ས་མ་ཁོ་ནི་རེ་ནི་ཉེ་ཚ་ཅི་ཟ་ཁྲེ་ཆེ་སོང་ཅི་དུ་དྲན་དུ་དེ་ཐག་མི་རེ་ཁོ་ཁོ་རེ་ལེ་ཡ། ཟེར་ཡ། བོད་ཉི་མ་ལ་ཚོ་ང་ལ་ནང་མོ་ཡོད་ར་ཉོ་ཡོད་ར་ཐལ་ཚེ་རུ་སི་ཅེ་རེད་མ་ཁྱུ་རུ་གོ་རེད་མ་དྲན་མ་ཚོ་རེད་མའོ། སྐད་ཆ་འདི་ཡང་ཉོན་ལ་བཤད། དེ་འདྲ་ནོ། དེ་ནི་ངས་ཁྱེད་ལ་ཅི་ཟེར་གོ། དོན་དུ་བདག་གི་ཁྱེད་གཉིས་སྣང་བ་ཡོད་རེད་ལ་ངས་དེ་འདྲ་དྲན་གྱི་མེད། ཤ་ཉེ་ད་ལོ་ཅི་ཞིག་སེམས་དྲང་མོ་འཇའ་འདུག་བོད་ཉི་མ་ལོ་ཚང་ངའི་ཤ་ཉེ། ཁོ་ཤ་ལ་ཁ་པར་ནང་མོ་ཅི་ཐོས་དེ་འདོན་འདུག་རེད་ཁ་ཚོང་ང་ཡག་འོང་ར་ཁ། ད་ཁྱེད་རུ་ནང་མོ་ཉང་ལ་སྡོད་དགོས་ཁོ་ཤ་ལ་བན་འགྲོ་ལས་འདོན་འདུག་རེད། ད་ཅི་ཅི་གྲྭ་ས་མེད་སི་ལས་གི། དེ་ཤ་ཉེ་གི་དེ་འདྲི་དེ་ འཇོན་ན་འཇའ་ཡོག་ཁྱོད་ཉོ་གི་ཅུ་ཅུ་ཟེར་ནི་འགའ་ལེན་མ་ཤེས། ཁོ་ལེན་མ་ཤེས་འཇོན་ད་འཇོན་ཡོང་ང་ལེན་ཕོད་མ་ར། ད་ད་རེས་ནི་ལྷ་སྤྲོ་དེ་ནི་གོང་དུ་ཁྱོད་རྒན་ཁྱེད་ནི་འདིར་སྤྲོ་དེ་ཆེ་ས་ནི་སྡོད་ས་འདུག་འདུག་ཡིན་སི་ཚུགས་སུ་སྒུར་དེ་ ཡ་ཡ་ཐེངས་ཁོ་ཡ་ཐེངས་ཁོ་ད་ངའི་དོ་དགོང་འབུ་གར་ཁ་ཚི་ད་རོ་མི་ལྔ་དེ་ལ་འབུ་ལྔ་ཨ་སུ་འབུ་11། དོ་དགོང་འབུ་16། དོ་དགོང་འབུ་16་བཙོང་ཚར་གོང་མ་50་50་བཟོ། བོད་ཉི་མ་ལོ་ཚོ་བཙོང་ཚར། འབུ་ཉོ་མི་སང་གི་ནི་འབུ་ཉོ་སང་མི་སང་གི་ནི་འབུ་ཉོ་ལེ་ཡིན་ཕི་ཁེ་རྒྱན་ཕང་ནི་འབུ་ཉོ་ལེ་ཡིན་ཛོ་ཉོ་ཕོད་མི་གི་ན། ཕི་ཁེ་རྒྱན་ས་ཁྲིག་ཤུག་དེ་ཉོ་མི་ཕོད་ཛོ་མི་གི་ན་ནི་ཁྲིག་མང་། ཕོ་རང་རེ་ཡིན་ན་ཕང་ནི་ཉོ་ལེ་ཡིན། བོད་ཉི་མ་ལོ་ཚོ་ཉོ་ལེ། ཅང་། སྒྲོལ་དཀར་ཁྱེད་གཉིས་ཅི་དྲི་བ་ཡ་ཡིན། སྒྲོལ་དཀར་ཁྱེད་གཉིས་དྲི་བ་ཅི་ཡ་ཡིན། སྒྲོལ་དཀར་ངེད་གཉིས་འབུ་བཙོང་རེ་བྱེད་ཟེར་སྒྲོལ་དཀར་ཕང་དེ། ཁ་ཡོ་ཧ་ནི་ད་ཕི་ཁེ་སི། བཀའ་དྲིན་ཆེ་བཀའ་དྲིན་ཆེ་བོ་ཡ་བོ། དེ་འདྲ་རེད་ཚེ་རིང་གི་རེད། རྒྱལ་ཡོངས་ད་རྒྱལ་ཡོངས་ད་ལན་དེང་གི་སུ་ཟེར་གོ། དགའ་སྒྲོན་དགའ་སྒྲོན་ལན་གི། དགའ་སྒྲོན་འབུ་ཉོ་མ་འབུ་ཉོ་མ་དགའ་སྒྲོན། ཨོ་ཐེན་ཐེན་ཞོན་གོང་། ཡ། ཡ་ད་ཤོག་ཤོག་ངས་གྲོགས་རྒྱབ། ད་འབུ་གྲི་ཅི་ཉོ། ད་ང་ནི་འབུ་ཉོ་ཅི་རེད་ཤ་ཤ་ཡི་ཅི། ཁེ་མི་ཁེ་མི་སྐྱེ་བཟོ་ཕང་མི་གྲོས་དེ་ཅི་རེ་ཅི་རེ་འབུ་གྲི་ཅི་ཉོ་ན་ཆུ་སང་གི། འབུ་ག་ནས་ཉོ་དགོས་ལེ་རེད་ཟེར་འབུ་ག་ནས་ཉོ་དགོས་ལེ། ང་རེ་ང་རེ་ཉོ་གི་ང་རེ་ང་རེ། ག་ནས་ཉོ་ཡ་ཏོ་ཤ་པོ་དགའ་ས་ཕ་ཡི་སྐྱེས་པ་ག་ནས་ཉོ་ན་ཆུ་ལེ་རེད་ཟེར། པ་ཧྲི་ང་རེ་ང་རེ་ཉོ་མི་འདུག་འབུ་དེ་རེད་ཅི། གང་ལྟར་འདི་མི་ཡི་ཏོ་ཚོ་མི་ར་འདུག་ང་ལ། གང་ལྟར་འདི་མི་ཡི་འདི་འབུ་གོང་པི་ཙི་ཡག་ཅིག་ཕ་རོ་བཟོ་ན་ཅི་ཤི་སོང་ན་གཏོང་གི་རེད་ཧ་གོ་དེ། ཨ་ཡ། ཡུན་ལོན་ཤོག་འདྲ་ཞིག་ད་འབུ་རེད་ལེར་གོང་མོ་50་ཤ་ཤ་རྒྱས་སྡོད་ཚོད་ལེ་རེད་ད་གོ། འབུ་འབྲིང་པོ་རེད་ལ། སྒྲོལ་དཀར་བོད་ཉི་མ། འབུ་ང་རེ་ཉོ་མི་ཚོ་གེ་འབུ་ཉོ་རེད་དེ་མི་ཁོང་དུ། ཡ་རེད། འབུ་ཅི་རེད་ཀི་ལེའུ་མ་ཙམ་མ་ ང་རེ་འཇོན་ན་དེ་འབུ་25་རེད་འགྲོ་སྐི་ལེ་ཡ། འགའ། འོ་ཡ་དུང་དུ་བཞག་ངའི་པང་བོ་སོ་སོ་མི་ཡོང་ས་ནི་བ་ཡིན་སུ་རིང་ག་ཡ་དེ་ཐེངས་གཅིག་རྗེས་ བ་ཡིན་སུ་རིང་ག་ཡ་ད་ཤོག་མགོ་ཚུགས། ཅབ། དངོས་གནས་དྲང་ད་གོང་ཁྲོ་པ་དེ་ཉོ་ཆོག་གི་རེད་འབུ། གང་བྱུང་། བཀའ་དྲིན་ཆེ་བཀའ་དྲིན་ཆེ་ཚང་མ་དགའ་ནས་དོ་ཁུར་མི་འཛིན་དོ་ཁུར་འཛིན། ཕོ་འོ་ན་ང་ཕོང་འགྲོ་རེད་གནམ་གྲུ་གཉིས་ཕོ་འོ་ན། 再往前上一点兄弟们，再往前上一点点，再往前上一点点兄弟们。三、二、一，停，停，谢谢谢谢谢谢，长东江勇。ཕོ་ལ་དགྲ་ལྷ་སོང་འགྲོ་གི་ད་རྗེས་མི་དགོས་འགྲོ་གིན་ད་རྗེས་མི་དགོས་རྗེས་མི་དགོས་ཡིན་ནོ། ཁོ་ར་ཚོང་པ་ཅི་ཡ་རྒྱུ་ཅི་ཡ་དེ་འདི་ནང་ལ་ཅི་ཡ་རེད། ཡག་ཤོས་ཡག་ཤོས་པོ་བཀའ་དྲིན་ཆེ། ཡ་མེ། ཡ་བ་ཡོ། ད་ཁ་པོ་ཡ་རྗེ་ཤི་རྗེ་ཤི་ཡ་ཚ་གམ་བུ་ཉོས་གོ་གི་གི་རྒྱ་ཆུ་རུ་རི་ལེ། ཨ་མ་ག་ཚོད་ཁོ་ར་ཚང་མ་ལ་འབུ་ཡོད་ར་ད། དངུལ་ཡོད་ར་ཧྲི་ལི་ཡོད་ར་དེ་ཆོས་ འབུ་རེད་ལ་གོང་མོ་50་རེ་རྒན་ཁྱོད་འབུ་ལྔ་ཉོས་ཡོད་རེད་ལེ། གོ་ཐལ། ཁྱོད་རྒྱ་ཁོ་ཡོད་རེད་ལེ། ཡོད། ཡིན་གཅིག་མིན་གཉིས་རྒྱ་དང་འབྲེལ་བ་ཞིག་ཡ་ཚ་གམ་བུ་དང་ན་འདི་རེད་ཁྱོད་རུ་ངོ་ཡོད་དོན་ཡོད་ཡིན་གོང་མོ་60་རེ་ཟེར་སྤྲོད། འབུ་རེད་གོང་མོ་50་རེ་རྒྱུ་ཆུ་ཉོས་རྒྱུ་ཁྲི། གོང་མོ་10་རེ་ཁྱོད་རུ་ཁེ་སོ་འབུ་རེ་རེ་ལོ་ནི། ཨ་ཤེ་ལ་རྒྱུག་འདྲ་ཧྲི་ལིང་ས་ཅི་ནོ་མ་ག་སྣེ་བཟོ་རྒྱུ་ལ་གོ་ཐལ། ད་ཕ་འདི་ཅི་སྐད་དུ་རེད། བོད་ཉི་མ་ལ་ཚོ་རྟ་གཏོང་དུ་གར་ཅི་གཏོང་དུ་རེད་ཕ་ནི་གཏོང་དུ་རེད་ཕ་ནི། བརྒྱ་ཆ་100་ཟ་བརྒྱ་ཆ་100་ཟ་རྒྱུ། བོད་ཉི་མ། ཏན་ཏན་ཙང་བསྐྱར་ཏན་ཏན་ཙང་། ས་འདི་ད་ཧྥ་ད་ཡོད་ཤེས་ཁྲི་ཧྥ་རྩེ་དོ། ཚོང་རྒྱོ་ཚོང་རྒྱོ་ད། ཡ་ད་ཁྱེད་བཟོ་ས་སོ་ས་ད། འཇོན་ཐང་ལྷ་སྐྱིད། སུ་ཁྱེད་གི་སུ་ཁྱེད་གི་རེད། ཡ། ཡ། ན་ལུ་སྐོར་ག་ར་འགྲོ་རེ་ག་ང་རམ་སུ་ཅི་ལེན་ཡོད་མ་ཁོང་ཚང་གི་ད་སུ་ཁྱེད་ལ་ལ་ཅུ་ཅུ་ཁྱེད་རུ། འཛུལ་གི་ན་ང་ཅུ་ཅུ་ལེན་འདུག་འགྲོ་ཅི་མ། ཏོ། དགོས་ཀི་རྒྱ། ང་ག་ན་ཡོད་ན་ཁོ་ཙ་ཙ་གི་ལའོ་ལའོ་ཅུ་ཅུ་ལེན་པ་དེ་ག་ ངའི་མི་རུ་ཝང་ཧུང་འདྲ་ཆེ་ལས་ད་གོ། ངེད་གཉིས་སྐོར་ཁྱོད་མི་བྱ་དུས་ཁྱོད་བུ་ཟུང་ཁྲི་གཉིས་ཟེར་ཡིན་ག་ལ། ཁོ་ག་ད་དེ་ན་ལྷ་ང་འགྲོ། ད་འོ་འདྲ་དེ་མ་ཁ་པར་འཇོག་ཁ་རེད། ཁ་པར་འཇོག་འབུ་ག་ནས་ཉོ་ལེ་ཡིན་ནི་ཉོ་འབུ་ང་མི་ཉོ། གོ་མོ་སུའི་ཁུ་མ་ཡོད་འཇོག་ང་ཐད་གཏོང་བཟོ་འདྲ་མཚན་འདོད་དུ་གི་འདུག་འབུ་དང་མ་ཟ་རྒྱུ་དེ་སྤྲང་མོ་ཕན་ད། འབུ་ང་ཀ་འོང་རུ་ཞིག་དུ་ཁུ་མ་ཡོད་འཇོག་ཝེ། ཁྱོད་འབུ་ཡོད། ཡ་ང་ལ་འབུ་ལྔ་བཙོང་རོགས་བྱ། འབུ་རེ་སྒོར་མོ་50་རེ་སྤྲད་འོ། ཡ་ཡ་དེ་ད་ཁྱེད་འདི་ཐད་གཏོང་དུ་སྡོད་དུ་འདུག་འབུ་ཟ་ཚེ་གྲོང་ཕེར་རྫོགས་ད་དེ་ངས་འབུ་ལྔ་ངའི་ས་ནས་བསྡད་འདུག་ན་སྐབས་མ་འདུག་ན་སྐབས་ངས་སྒོར་མོ་ཡོད་རྒྱབ། ད་ན་སུ་མེད་ན་དེ་ཡིན་ན་དེ། ད་ཁུ་མ་ཡོད་རྒྱུ། རྒན་རྣམ་པ་སེ་ཁུ་མ་རྒྱལ་ས་ཧྲུའུ་ཅི་ཅིག་ལ་ཡོད་རེད། 今晚卖虫草的话说，那边没有，我说我都听着直接讲话。 དབྱར་རྩྭ་དགུན་འབུ་གང་ཕར་འཐེན། ད་2026་ལོ་ཕོ་ལྷ་རི་རྒྱལ་གི་རྩེ་ལ་སོ་ཧོ། དགྲ་སོང་གི་ཁ་བ་འབའ་སྟོང་སོང་གི་བུ་ཡུལ་ཚ་དབྱར་རྩྭ་དགུན་འབུ་ད། འབུ་རེ་ལ་སྒོར་མོ་50་ཆུང་ཆུང་རྒྱན་ཡིན་གོ་སི་གི་ད་ད་གོ་འདི་ནོ་གི་བུ་ཉི་མ་ལོ་ཚོང་ཟེར། ད་ལྟའི་ཕང་འགྲོ་མི་ཐང་ཆེ་ག་ལེ་གི་ཁོ་ཚོ་སུ་ཚ་ནས་ཉོ་དྲན་ན་རང་མོས་རེད། ཨ་ཤེས་མི་རྣམ་པ་ང་ཡོད་ང་ཡོད་ངའི་བཙོང་གི་རྫོགས་འོང་གི་ཅི་ཡོད་ལེ་མ་རེད། 250་རེད་འགི་ལེ། 5525་250་རེད། 250་ཅོག་འབུ་ཡག་ཡག་སྐབས་མི་གི་སྡུག་ཡག་སྐབས་མི་གི་འབུ་འདྲེ་ཡག་སྐབས་འོང་རུ་རྫོས། ང་ན་གཅིག་ཉོ་རུ་ཁ་ཚོང་ནས་འདུག་སུ་བྱེད་འདི་ན་གཅིག་ཉོ་རུ་ད་འདི་ན་མ་སོང་ན་ངས་བང་ཡི་བང་ལོ། ཁྱོད་ཚ་ཉོ་རུ་བཟོ་གི་ནི་ཆུ་ལེ་ད་གི་གི་རྒྱ་ཆུ་རུ་རིང་ནི་ཁྲུ་ལྷང་རུ་རྒྱུ་ལེ་མ་རྒྱ་ཁུ་ལ་ཡོད་ལེ་རེད་ལེ་འབུ་ང་སྐབས་འོང་ན། རྒྱ་ནང་ལ་ཕ་བཙོང་གི་ནི་འབུ་རེ་སྒོར་མོ་60་རེ་སུ་བན་བཙོང་གི་ཆོག་རེད། ད་ཁོ་ཁོ་མ་ཕི་ཇོ་དུ་འགྲོ་ཐུབ་པ་དེ་ནི་འབུ་ང་ཉོ་བ་ཚེ་ཅི་ཐུབ་རེད། མ་རེད་མ་རེད། ངས་འདི་ཁུ་མ་ཡོད་ལ་མ་རེད། ཕ་རྒྱ་ནི་སྐད་འཕྲིན་མང་ཆེ་ཨ་ན་ལ་འབུ་ཉོ་ས་དེ་གི་ལ་ཨ་འདི་མི་ཚུ་མེད། ད་ཕི་སྐད་ཆ་ཤོད་གོང་མོ་ཀི་ཚ་ས་དེ། ཨོ་ཡ། འབུ་ཡག་ཡག་འབུ་ཡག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 ་གི་དགོས་ལ་མ་སྡུག་ཡག་སྡུག་ཡག་དགོས་ལ་མ་འདྲེ་ཡག་དེ་འདྲ་སྐབས་ཁོ་ཆུ་ལེ་རེད་འབུ་ལ། འབུ་མི་དེ་ན་རྒྱག་ཡོད། ཁོ་རེ། ཨོ་ཡ། ཨོ་ཁེ། ཡ། ད་སེང་། ཡ་རྒན་མོ་ད། ཀྱང་མ་རེད་གོམ་པ་ཅུང་ཅི་ཁ་འགྲོ་རྒྱུ་མ་ཁྱོད་རུ་ཉ་ར་ཤི་དེ་དུ་སོང་ཉི་ང་ཙེའུ་ཅང་ན་ཕོ་ཐུན་རུ་ཚོ། རྫ་ཏོལ་ཕ། ཨོ་ཡ་རྒན་མ་རྒྱང་བ་ད། རྒན་རྫོ་མང་ཛར་དགའ་དགའ་རྫོས། ཨོ་ཡ་དགའ་དགའ་དེ་མ་རྒྱང་བ་ད། ཝེ། འབུ་བཙོང་གི་ཡོད་གི་ཁྱོད་ལ། ང་ལ་འབུ་ལྔ་དགོས་དེ་ཁྱོད་འབུ་དྲག་མི་ལི་སྡུག་མི་ལི་བ་ལི་གི་དེ་འདྲ་འབུ་ལྔ་དགའ་ཞིང་འབུ་རེ་རེ་ལོན་ཡིན། 500་རེ་ཡིན་རེད། དེ་ནས་ཁྱོད་ངའི་ནང་ང་ས་གནས་དེ་རྒྱ་འང་ཁྱོད་ལ་ད་ལི་འབུ་འོ་ཚོ་ན་ཉན་འབུ་འོ་ཚོ་ད། ཚོ་ཉི་འབུ་ཀོ་ཚ་དུས་གང་འོ་ཚོ་ཁྱུར་བ་ཡང་། ད་ལོ་འབུ་ཀོ་འོ་རེད། ད་ལོ་འབུ་ཀོ་ཚ་དུས་ཁྱོད་ཀྱི་གང་འབུ། ཨོ་ཡ་ད་ང་དགོང་ཁ་ཟླ་བ་ཏུར་བའི་འདུག་ད། ཨོ་ཡ་འདྲེ་ཏུར་བའི་འདུག་ཉའི་ཁྲ་ཁྲ་མ་མ་རེད། ལུ་པོ་ད་ཞིམ་པོ་མ་འདྲེ་ཏུར་རེད་ད། དེ་ནས་འབུ་གི་གྲངས་མོ་ཕན་རོགས་དུ་ཡོང་མྱོང་འདུག་ལ་འབུ་ལྔ་ལ་ཁྱོད་རེ་རེ་ལ་འབུ་རེ་རེ་ལ་དྲག་མ་ནི་སྡུག་མ་ནི་བ་ལག་གི་འབུ་ལྔ་ཁྱོད་ཀ་ཤོར་འབུ་རེ་རེ་ལོ་ཡིན་ང་ཚོ་ངས་ད་ར་སྒོར་མོ་ཁྱོད་རྒྱག་ཨོ་ཡ། ཁོས་གི་ཧྲོ་དུ་མེད་མོ་པི། མ་རྒྱ་ཁྲི་རྒྱ་རེད་ད། ད་དོ་དགོང་གི་འབུ་རྒྱ་ཁོང་འདུས་མ་འདུས་ཚུ་བཙོང་ཐི་ལས་གོང་ཁྲོས་པ་དེ་བོད་ཉི་མ་ལོ་ཚོ་ཕོ་ལྷ་ར་རྒྱབ་གི་ཚིག་སོ། ཨ་ནི་དགའ་དགའ་མ་ཚེ་རིང་གི་དགོས་ཀྱི་མ་སྐད་ཆ་ཕ་ཁྱོད་འབུ་ཉོས་ཨ། ཨོ་ད་དུ་ན་ལ་སྒོར་མོ་ཀ་ཡོད་ཨ་ཡི་ཚེ་རིང་གི། ད་འབུ་ང་ཆོག་གི་སོང་ཉིན་འབུ་གཏོང་ཚར་དུས་ང་ཀ་འོང་གི། དཔེ་ཡག་པོ་ལས་དེ་ལས་ཀ་བོད་ཉི་མ་ལོ་ཚོ་དེ། ལས་ཀ་བཙོང་མ་བཙོང་ཆུང་རེད་ད་ལྟ་སོ། ཡ། ཡ་ཡིན་འབུ་ཉོ་དགོས་འབུ་རུ་བུ་མོ། ཨོ་ཡ་ཀྱེ་འབུ་ག་ཚོད་ཉོ། ད་ཁྱེད་རང་འབུ་ལྔ་ཅིག་ཚོད་ཉོ་འབུ་རེད་ལ་ལྔ་ལྔ་ཅི་རེད་ཀྱེ་ལྔ་ལྔ་ཉེར་རྩ་ལྔ་ཉིས་ཁྲི་ལྔ་སྟོང་རེད་གི་ལ། ཨ་ཀྱེ་ལྔ་ཅིག་ཉོ་ཐུབ་ས་མ། རྩེད་མོ་ཚོ་2500་རེད། རྩེད་མོ་སེ་འབུ་ལྔ་ཉོ་འབུ་ལྔ་འབུ་ལྔ་ཉོ། ཁྲོ་ལོ་འགྲོ་གི་ཅི་མ་ཡི་མ་རྒྱ་ཤོལ་མེ་དོ་དོ་ཏན་ཏན་ཞིག་ངོ་ཤེས་ཤིག་ཀུ་ཁུ་དུ་འབུ་རེ་དྲི་ཕྱིར་ཁོས་རེ་ཨ་ཁོ་རེ། ཝེ། ཁྱོད་ལ་འབུ་བཙོང་རྒྱུ་ཨེ་ཡོད། འབུ་ཅི་ཙ་གོ། འབུ་ལྔ་འོ་ན་རེད་ད་ང་ཁ་ར་ང་ཐུང་གི་ཡིན། འདྲ་ཉི་མ་ནས་གོ་ཡ་ཅི་གོ། འབུ་ལྔ་ར་ང་ད་སི་ཐུང་གི་ང་ད་ཆ་直播འདྲ་སི་དེ་མཚན་ལ་འོ་ཡེ་འདྲ་ཚིག་ལུ་པོ་སྐྱོ་སི་ཡ་སི་རེད་དེ་ནི་ང་ཐུང་གི་ཡིན་འབུ་ལྔ། དེ་གྲྭ་ཚང་ཡོད་མེད། ད་ན་དེ་མོང་ད་ངས་ཀྱི་མ་ཉོ་དེ་ནི་ཁྱོད་ལ་འབྲེལ་བ་སོང་ད་སེ་ཁྱོད་ང་འབུ་ལྔ་ཟེར་ཡིན་ལ་གཏོང་རོགས། ཨོ་ཡ་ཡ། ཁྱོད་འབུ་ད་ཉིན་འབུ་ཆུ་ད་ང་འབུ་ཆ་ཚི་གོ་ལུ། བསྟན་འཛིན་ཇོ་བསྟན་འཛིན་ཞིབ་ནོ་བསྟན་འཛིན་ཇོ། སང་ཉིན་གོང་ན་འགྲོ་ས་ད། སང་ཉིན་གོང་ན་འགྲོ་ས་ད་ད་སེ་ད་འགྲོ་ས་ངས་ཁྱོད་འབུ་རེ་ལ་སྐར་མ་50་དེ་ཁྱོད་ང་འབུ་ཁྲ་ཁྲ་མི་གོ་ཏོ་ཏོ་མི་གོ་འབུ་ལྔ་ཟེར་གོ་རུ། ཨོ་ཡ་ཡ། ངས་ཁོ་མ་ད་དེ་ཁ་གོ། ཨོ་ཡ་འདི་ད་དེ་ཁྱེད། དཔེ་ཡག་པོ་རེད་ད་བོད་ཉི་མ་ལོ་ཚོ་ད་འབུ་གོང་ཕ་དེ། འབུ་ལྔ་ལ་སྐད་250་རེད་ལེ། རེ་རེ་250་རེད་མ་ལོ། ད་འབུ་ཡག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 ་སྒོར་མོ་100་རེ་མེད་ན་བཙོང་ཁ་རུ་རེད་ཡ་བོད་ཉི་མ་ལོ་ཚོ། ཨོ་འཛིན་ན་མི་ཁོ་མ་འདི་ན་ས་ཁི་ཁི་ཕ་ཚོ་ཕ་ཐང་འདི་རུ་ས་ཁི་ང་འབུ་ཁྲ་ཁྲ་མ་གོ་འབུ་ཏོ་མ་གོ་འབུ་འདི་འདྲ་དེ་གང་ལ་གཏོང་འདུག་ངའི་ས་གནས་དེ་ན་ས་ཁི་ང་ཁུ་ས་ནས་འདི་ན་ཁྱོད་ས་ཕ་གོ། ག་ར་གི་ཁུ་མ་ཕ་རྒྱ་ཡོད། ཨ་རི་ཁེ། ཁོ་མ་རྒྱ་ཚ་གི་ཨེ། ཨོ་ཁོ་མ་རྒྱ་ཚ་སི་པ་ལན་ཚ་སི་རེད་སང་གི་གི། ད་རེད་ལེ་རེད་ཨ་ཡི། ཨོ་རེད་ད་རེད་ད་250་རེད་ད། ཨོ་ཡ། ཡ་འཇང་རྫོང་། མི་མང་པ་དང་མི་དེ་ཐམ་པ། ཐ་སྙད་འབུ་50་ཉོས་ངི་འབུ་50། ཁོ་ཁྱོད་སྐད་ཡོད་མ་འགྲོ། འབུ་བཙོང་མི་སུ་ཡོད་ཤེས་མི་རྣམ་པ། ཨོ་ཁྱོད་རང་ཤེས་མི་ནུ་ཉོ་ཤེས་མི་ནུ་ཚང་མ་ཉོ་དྲན་ན་ཁྱོད་རང་ཤེས། ང་ཤེས་མི་ས་ཉོ་གི་དངོས་པོ་གོ། དེ་འདྲ་ཆོག་ཁོང་རོ་པ་དེ་ཁོག་སྤྲེའུ་ལ་རེད། མ་རྩ་ཁོག་ཕ་ཡི་གི་པ་ས་ནས་ཡོང་གི་ཉོ་ཡ། རེད་སུ་སྔ་གི་ན་ང་དེ་ལོ་དེ་ཉོ་ལ་དངོས་པོ་ཁྲ་ཅན་སྐད་འདྲི་སུ་ཅང་སྔ་གི་ཡ། གཅིག་གཉིས། གསུམ། བཞི། ལྔ། འབུ་བཙོང་འཇོག་མི་ཐོན་གྱི་འདྲ་ཤོག་གི་གྲོགས་བདུན་བརྒྱད་དགུ་བཅུ། ད་ཅི་ན་ཁོ་སུ་སྔ་གི་ན་དེ་ལོ་དེ་ཉོ་ལ། ད་སྐད་འཕྲིན་མགོ་མ་མགོ་མ་འབྲི་མི་ཚེ་རིང་གི་དུས། ཡ་ཡ་ཡ། ཁྱོད་རིན་པོ་རེད་ལ་ཡ། ད་ལྟ་ལྟད་མོ་ད་ལེ་ཡ། ད་ལྟད་འདྲེ་ཚ། ཨ་ཚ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 ་ད་ཡ་མོ་ཅི་འདྲེ་མ་ཧི་ཀོ། ཨོ་མགོ་མ་དེ་ལེ་ར། ཡ་ཡ་ཡ། ད་ཨོ་མགོ་མ་ད་ལེན་གི་ད། ཅི་རེ་འགྲོ་མ་རེད་དངོས་གནས་ཚོ་ཡ་ཨུ། ད་ཚོང་བ་ཚ་ནི་ཉོས། བླ་མ་དཀོན་མཆོག་ཚང་ཁ་འུ་ཁོ་པས་40་ཁ་རྒྱན་འགྲོ་དེ། ད་དེ་ནང་ནས་མགོ་མ་འདྲེ་མི་ཚེ་རིང་གི་ལྟ་རྒྱུ་རེད་དེ་ལྟ་ཕི་ཉོས། རེད་རེད་རེད་རེད། ཨ་ཤི་སོ་ཤི་སོ་འདྲེ་དེ་མི་ནོ་ཁ་རོ་རེད། ད་ཨ་ན་འགྲོ་གི་ད་ལེ་ཏོ་ཨོ་སྣེ་མ་ད་མི་ད། ད་ཉི་ལང་འགྲོ་ས་ཅི་རེད་དེ་རེད་དེ། རྒྱ་ཡེ་ཅི་རེད་ད་རྒྱ་ཡེ་ཅི་རེད་ད་ཧོ་ཆ་ཙོག་ལེ་གོང་ཧྲོག་ཙན་དོང་དེ་དེ་ཨ། དེ་ཨའོ་བོད་ཡིག་རེད། མ་རེད་མ་རེད། ཨོ་རོ་ཐ་ཤིང་། ཨོ་ད་དེ་རེད་ད། ཅི་འདྲ་ཅིག་འཛིན་གི། ཁྲི་ཕ་དེ་ལ་ཁོ་དངོས་པོ་གི་སྒོ་ཁོ་ཆེར་དེ་ཚེ་སྒོ། ད་ཁྲི་ཕ་ཡག་པོ་རྩེ། ཁྲི་ཕའི་ཕ་རྒྱོ་དྲི་ཅན། ཨོའི། ཨ་འོ་འབུ་བཙོང་རྒྱུ་འུ་ས། འབུ་ང་གོ། ཡ་འོ་ཡ་དེ་ང་གི་ཁྱོད་ལ་དེ་ན་ལ་སྒོར་མོ་དེ་ས་གནས་དེ་ཀྱང་དེ་ཁྱོད་ག་ནས་རེད། འོ་ཡ་འོ་ཡ་ཆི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 ་མི་ཆི་ཨ་འོ། འབུ་རེད་ལ། འབུ་རེད་ལ་50་རེ་བའི་གི་དེ། 不用失去独立，叫我关注人家。 འདི་ང་གི། ཁྱོད་ང་ལ་འབུ་ང་གོ་གོ་ང་གི་ས་གནས་གོང་གོང་མོ་སེ་ན་རྒྱང་འོ་རེད། འོ་ཡ་འོ་ཡ། ས་གནས་ཁྱོད་རུ་ཕ་གི་གི་ལ་རེད། གོང་མོ་ཕ་གི། དེ་དུ་ན་ཕའི་སྐད་ཆ་ཁྱོད་ང་མཚན་ཨ་འདྲི་ཞིག་ཐད་གཏོང་བྱེད་འདོད་དུས་སྤྲང་མོ་ཕན་དུ་འཛུལ་དེ་འབུ་ཟ་རྒྱུ། ཨ་ནི། འབུ་འདྲེན་འདྲེན་གྱིས་ང་ཀི་ཧུད་ཁྱོད་འཛུལ་དེ་ན་ཕ་ཁྱོད། ཨོ་ཁོ་ནི་ཁོ་ས་ཡི་ཤོ་མ་རེད་གོ། ང་ཤིན་ཆི་ཡིན་ཕ་ཁོ་མི་སོང་ནི་ཤིན་ཆི་རེད་ལ། ཆོག་ཆོག་ཨ་ཧོ་ཅི་མི་ཆེ། དེ་ནས་ཨོ་ཚེ་ད་ད་འགྲོ་བའི་མདང་འདི་དུ་ལུ་པོ་ལ་བཀྲ་མོ། འཇི་ཞིག་ད་ལན་འབུ། དེ་ནས་འབུ་རེ་ལ་50་རེ་རྩིས་རྒྱབ་ཡོང་འབུ་ང་གང་འོ་རོགས་གྱིས། ལོ་ཐི། ལོ་ཐི་ལོ་ཐི་ལོ་ཐི། ཨོ་ཡ། ཁ་པར་ཡག་པོ་རྩིས། ཨ་ན་ས་གནས་རེ་བྲིས་ད་ཨོ། སྐྱེ་ཡོང་གི་ཅི་མི་ད་ད་ས་གནས་དུ་ཁ་པར་ཨང་རོ་ད་ས་ཕུ་སྐོད་དུ་ཚོང་ཉི་ཁོ་ཀོ་རུ་ཏིང་ཆེན་འབུ་རེད་དུ་རོ་གོ་ཏིང་ཆེན་འབུ་ཀྲོག་ལེ་རེད། ཨ་རེད། ཏི་ལི་ཀྲོག་ཡག་གོ་ཏིང་ཆེན་ཧེ་པ་ཚོ་རེད། མཛོ་གི་ས་ང་གང་འོ་དོ་རི་མོ་དེ། ཏིང་ཆེན་གི་འབུ་རྫི་ལེ་ར། མེར་གི་འབུ་རྫི་ལེ་ར། རྫ་ཏོག་གི་འབུ་རྫི་ལེ་ར་ཡོད་ལེ་ར་ཁོ་ར་འདན་མ། འབའ་ནོ་གི་འབུ་རྫི་ལེ་ར། ཨའོ་ཅོག་ཡ་ཚོ་ཆེ་ཀོ་ཆེ་ནས་ཀོ་ཁོ་རྫི་ལེ། ད་ཁྱོད་དུད་འགྲོ་དེ་ཡོང་ནི་མཛོ་གི་ས་ང་གང་འོ་དོ་ར་ཨའོ། མཛོ་གི་ས་ང་གང་ཅི་ས་ཕེ་ས་ཟེ། ཨོ་ཡ་ཡ་མཛོ་གི་ས། ད་སུ་གི་ཉོས་ཡོད་མ་ཡིན། ཨོ་འབུ་རྫོང་ལོ་པ་ཆེ་ཡ་མ་སྔ་མི་ལོ་དེ་སི་ཏེ། ད་ང་གི་འདི་སོ་ནི་གཅིག་གི་ན་ཉོ་རོགས་སི་དེ་ལ་ཧྲི་ཕི་ཡིན་འགྲོ་ད་དེ་མི་ལོ་འདི་ན་བང་ཡིན་བང་ཉི་ཅི་ཉི་སུ་ལ་ཡིན་ན་དེ་ནི་ཉོ་ཨ། ཁྱོད་ཚོ་ཅར་མ་ན་ཚ་ཉོས་ན་ཡག་པོ་ཡོད་ལེ་རེད། ཉོ་རོགས་སི་ཅར་མ་ན་ཨ་ད་འདི་སོ་ནི་ང་ཉོ་རོགས་ཅི་བྱེད་དེ་ཤེས་དེ་ང་དེ་ན། ད་ལས་ངན་འདི་སོ་ཉོ་རོགས་ཚོ་དེ་རེད་ན་ཕི་ཉོས་གི་ཕན་ཐོགས་དེ་རེད། སོ་སོ་ཞིམ་ལོ་ཉོ་དགོས་དངོས་པོ་རེད་འགྲོ་ཐད་ཀི་ཐད་ཀ་ལྟ་འདུམ་ཐོང་ཆེ་ལོ་ཉོ་ཆེན་དེ་ཡག་པོ་རེད། ཞིམ་རེད་འདི་ན་ཅི་ཏྲ་ཀྲོང་བ་ཟེར་རེད་ནི། ཨ་ཡེ། ངོ་མ་བས་ཀྱང་ངོ་མཆན་ཁུམ་པ་ལྷག་རྡོ་རྗེ་རེད། ཁྱོད་ལ་འབུ་བཙོང་རྒྱུ་ཟེར་ར། ང་འབུ་ཡོད། འབུ་བཙོང་རྒྱུ། འབུ་500་ཡིན། འོ་ཡ་ཞིག་འབུ་ལྔ་དགོས་ཤིང་གི་རེད་ལ། འབུ་ལྔ་རེད་ལ། ཚོགས་སོང་ནི་ང་ཚོང་ཁང་ས་ན་ངས་ཏི་ཏི་ཀུ་ཡང་ན་ཀུ་གི་རོ་ཅག་500་དགོས་ཤིང་མོ་ལྔ་དགོས་ཤིང་གི་རེད་ལ། འབུ་ཡག་ལྔ་མི་དགོས། སྡུག་ལྔ་མི་དགོས། འབྲིང་ཡག་ལྔ། 关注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 。 མི་ཚེ། འདི་ཉོ་རོགས་ཟེར་ད་ད་སོང་ཞིག་ངས་ཁྱོད་ལ་ཉོ་རོགས་ཞེས་ཡ་དུ་ཁྲོ་བ་བཟོ་ནི་གི་རེད། མི་ཚེ་ཉོ་པ་ཡིན། དེ་ནས་དེ་ཟེར་གོ་ད་ངས་ནང་འདྲའི་རི་པོ་བཟོ་འོ་ཡེ་འདུག་འདུག་འབུ་གྲོང་ཕི་ཡི་རོ་ལ་པོ་ལ། དེ་མི་རྒན་ལེན་འདྲ་ཕི་ས་ཕི་ཡེ་སང་ད་འོ་ཡེ་ནི་རྒན་འགྲོ་ས་དེ་སེམས་གཏོང་། འབུ་ཟ་དེ་ངས་དེ་རང་འབུ་རེ་གོང་50་རེ་ཡིན་འབུ་འབྲིང་ཡག་དགོས་རེད། དེ་ངས་དེ་རང་མ་ཏི་དེ་རང་ཁོ་ཡི་ཁོ་དེ་རང་ཁོ་ཡི། བ་ཡིན་མ་ཡོང་མི་ཚེ། ད་བ་ཡིན་འགྲོ་ཚོ། བ་ཡིན་དུ་བ་ངས་སོང་ཟིན་ཨ་འདི་ཁ་འདུ་སོང་ནི་ཉོ་རོགས་བྱས་འདུ་སོང་ནི་ཉོ་བྱས་དེ་ངས་ཏི་བྱས་དེ་ང་དེ་ལོ་མ་དེ་ངས་དེ་རིགས་ཐོ་ཕ་དེ་དེ་ཉོ་བྱས། ག་ས་རུ་250་རེད། ཨ་རེད། ཨ་བེ་འུ་རེད་ཚེ་ལ། ད་ཡིན་པ་ཡིན་ཁོ་ལོ་ཚེ་ཁམས་པ་ཧ་འདུག་མི་ཚེ་ནི་ངས་འོ་ཅི་ཅི་ལ་རང་འོ་ཀི་ཡིན་མ། བུས་པ་ཆུང་ཆུང་ཕྲ་བའི་སྐུ་ཨ་མདོ་ངོ་གི་ཅག་ར་མི་དེ་ར་ཡ་ཞིམ་རེད་ཞིམ་ཨེ། ཡ་ཡ་ད་རེད། ཨོ་ཡ། ད་སུ་ཧྥང་ད་སུ། ད་ཉོ་ཚར་ཚང་མ་དགའ་ལེ་གི། ཡ། ཨོ་ཡ་ད་ངས་ས་ཤེས་ཀྱི་མ་བཟོ། ད་ཁ་ཚང་སྒོར་མོ་དང་དེ་རིང་སྒོར་མོ་ནང་དངོས་ཡོད་གནས་ཚུལ་ག་རེ་གི། ལག་ལེན་བསྟར་དང་བསྟར་བཞིན་པ་འབུ་རེ་ལ་སྒོར་མོ་50་རེ་བྱས་ལག་ལེན་བསྟར་སུ་ཡོད་ལེ་རེད། ཨོ་ཡ་ལྟ་བའི་བརྒྱུད་རིམ་གྱི་ཁྲོད་ནས། རང་རང་སོ་སོ་ཤག་པོ་དགའ་ས་གཅིག་གིས་གཅིག་ཕན་ཚུན་ངོ་ཤེས་ཅི་འདྲའི་བཟོ་སྐད་ཆ་བཤད་དགོས་ས་འགའ་ནི་ཡང་ལྷག་པར་དུ་ག་གི་རྒྱ་ཁྱོད་རང་རེད་ན། རྒྱ་ཤོག་ལ་ཡོད་ལེ་རེད། རྒྱ་ཤོག་ལ་ཡོད་ཚར་དུས་འབུ་ལྔ་དེ་བཙལ་ཚར་དེ་རེད། ངེད་ཚོ་ཚང་མ་དགའ་ལེ་གི་ཁ་ཚང་དེ་རིང་ཚང་མ་དགའ་ལེ་དངོས་ཡོད་གནས་ཚུལ་ག་རེ་འབུ་རེ་ལ་སྒོར་མོ་50་རེ་གིན་ཉོ་དུས་ཚོད་ཇོ་རིན་པོ་གནས་མི་ཚེ་འདི་རྩེད་མོ་ཅི་མ་རེད། རེད་རེད། ཨོ་ངེད་ཚོ་ཚང་མ་དགའ་ལེ་གི་ཁུ་རུ། མཐོ་སྒང་གི་དབྱར་རྩྭ་དགུན་འབུ་དྭངས་མ་དྭངས་ཆུང་དེ་འབུ་རེ་ལ་སྒོར་མོ་50་རེ་གིན་ཡོད་འདྲི་ཞིག་ཉོ་ཚོད་ལེ་རེད། བཙོང་མི་གི་བཙོང་ཚོད་རེད། ཉོ་མི་གི་ཉོ་ཚོད་ལེ་རེད། དེ་ནས་ཁྱེད་ཚོ་ཚང་མ་ཕན་ཐོགས་ས་གི་ནི་སྒོར་མོ་1་རེ་མི་ཚེ་ཁེ་མི་ཚ་སྒོར་མོ་60་རེ་བཟོ་ཆེད་དུ་ཉོ་ལེ་ཡིན་ན་ཉོ་བཟོ། རྒྱ་ཐང་ཆེ་ལ་དེ་འདྲའི་པའི་ས་ཤེས་བྱེད་དོ། དེ་ནས་ཕན་ཡང་ཕན་ལེ་རེད། དེ་ཉོ་ཉོ་ལེ་རེད། དེ་ཁུ་རུ་རི་མགོ་ཁྲོང་ཚ་འབུ་རྫུན་མ་རེད་ཡོད་ལེ་མ་ལེ། རེད་རེད། ཨོ་ངའི་སྒྲོ་ཀ་ཡིན་ན་གོ་དེ་འདྲའི་རྫས་གི་གི་རྒྱ་ཁྱོད་རང་ཡིན་ན་གོ་རྒྱ་ཤོག་ལེ་རེད་རེད། དེ་དེ་འདྲའི་ཞིག་ཕར་བཙོང་དུ་དེ་ཕ་རོལ་པོ་དེ་མ་ཤེས་དོན་གོ་མི་ཆི་རེད་དེ། ཁུ་རུ་རྒྱུ་ཕན་ཟིག་དེ་ག་འདྲ་རེད་གི་རྒྱུ་མི་ཕན་ཟིག་དེ་ག་འདྲ་རེད་གི་ཧ་གོ་གི་རེད་ལེ། རི་མགོ་ཁྲོང་ཚ་བཟོ་རྒྱུ་དེ་མྱི་ཡ་ཟོན་གཅིག་གི་ཁེ་ཕན་གི་ཆེད་དུ་འདྲ་མི་འདྲ་ཀླད་པ་སྤྲོད་ལས་དུས་རེད་མི་ཚོ་སྤྱི་ཡོངས་ལ་རི་མགོ་ཁྲོང་ཚ་ལ་རིན་ཐང་ཆེ་གི་ཟིག་དབྱར་རྩྭ་རང་བྱུང་གི་དབྱར་རྩྭ་དགུན་འབུ་ལ་རིན་ཐང་མེད་གི་ཟིག་ཟིག་ཤེས་མ་ཟེར་གཅིག་གི་རིན་ཐང་མེད་ལེ་དེ་རི་མགོ་ཁྲོང་ཚ་ལ་རིན་ཐང་མེད་ལེ་ཕ་དེ་ཚི་ཟིག་རེད་ལེ་ཡ། སྐད་ཆ་བདེན་པ་ཡིན། རི་མགོ་ཁྲོང་ཚ་གཅིག་སྒོར་མོ་1་བཞེས་ཉོས་དུས་ནི་ཅི་ལོ་ཡ། སྐད་ཆ་བདེན་པ་དེ་ལུས་པོ་ནི་ཅི་ཕན་མ་དེ་སྒོར་མོ་1་སྤྲང་པོ་རེ་བཞེས་དགོས་ནི་ཡོད་རེད་ལ། ཡག་ལྷ་ལ་ཕུལ་དགོས་ནི་ཡོད་རེད་ལ། སོ་ཀ་རྒྱག་དགོས་ནི་ཡོད་རེད་ལ། ཉི་མ་ལ་ཚོ་ནི་མི་སེམས། རེད་རེད། དེ་ནས་རང་དབྱར་རྩྭ་དགུན་འབུ་དངོས་པོ་ཁུ་རེ་ད་ང་དེ་རེད་ཡིན་ན་འདྲི་ཞིག་མཚན་འོ་ཡེ་བཟོ་ཐད་གཏོང་བཟོ་འདོད་དུ་དགོས་དུས་གླུ་ལེན་འདྲི་ཞིག་འདོད་དུ་དགོས་དུས། འབུ་རེ་རེ་ཆུ་གི་ནང་སྦངས་ཐོན་དུ་ཁུ་རུ་དངོས་པོ་མཐོ་སྒང་གི་ས་ཆ་ནས་རང་བྱུང་གི་དབྱར་རྩྭ་དགུན་འབུ་དེ་ཐོན་དུ་ཁུ་རུ་ལུས་པོ་ལ་སྟོབས་ཡོད་རེད། ནུས་ཤུགས་ཡོད་རེད། ཕན་པ་ཡོད་རེད་དེ། རྒྱ་བོད་ཚང་མ་དགའ་ལེ་གི་རང་བྱུང་གི་དབྱར་རྩྭ་དགུན་འབུ་དེ་ལ་ནུས་ཤུགས་འགའ་ཚོ་ཁས་ལེན་དང་ལེན་བཞིན་པ་རེད་ད་ལྟ། ཅ་ལག་ཅི་ཁ་རྒྱུ། ཁོ་རླངས་འཁོར་ཧྲ་ཚ་དེ་ན་ངོ་མ་དེ་སྡེ་བ་གི་ནང་རུ་གཏོང་དུས་ཟེར་རེའོ། རྒྱ་མ་ལྟོ་ད་གོ། ལྟ་བུ་རིན་ཆེན་ཡང་ན་ཚོ་ཀྱང་། རྒྱ་མ་ཆེ་ལ་ལ་ཁ་ཁོ། རྒྱ་མ་ཆེ་ལ་ལ་ཁ་ཁོ། བོད་གི་བུ་གོ་ལེ་རེད། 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 རྒྱ་ཤེས་བཟོ་འོང་གི་ལེ་རེད། ར་ལེ་རི་ལེ་དེ་ནོ་ཚང་མ་ཤ་ལ་བཟོ་ལྟ་རེད་ཅིག་གི་ལེ་རེད། ཚང་མ་ག་རེ་གི་རྒྱ་མ་30་ཡོད་ཚང་སོང་གི་ཅ་ལག་ཁ་ཁོ་ཅ་ལག་བ་མ་ཐུ་བ་མ་ཐུ་ཅར་མ་ཚང་མའི་དན་ཟ་གི་དུས་སུ་པོ་ནི་ཅི་ཆ་པ་དོན་ཆེ་གི་མ་ཤ་མ་ཤི་ནི་ཡུ་མ་མ་ཤི་ནི་ཆི། ག་རེ། ག་རེ། དེ་ལོ་ལེ་མ་ཏིག་གི་ལེ་ཡོ་འཇག་གི་ལེ་རེད། ད་འཇོན་ད་འཇོན་ཡོད་ཁྱོད་དེ་གྲོ་ཚུད་ཁ་ཏག་ཏག་རེད་གི། དེ་གི་ལེ་ཡོ་འཇོག་པི་ཀ་ཀོ་ཕ་ལི་ཕི་ནོས་ཕ་ལི་ཕི་ནོས། དོ་དགོང་ས་ཆ་འགའ་དུ་ཅི་ཟེར་རོགས་བཟོ་དོན་ནི་དེ་ན། ཨོ་ཨོ། ངོ་ནོག་ཀྲི་ཀྲི་ཀྲི་སི་ནོ་ཀོ་ཤི། དེ་མོ་དེ་ཡག་མོ་འདྲ་ཡོད་ཟེར་གི་འདུག་པི་ཀ་ཀོ། ལག་པ་ནང་ལ་བཅུག་ལག་པ་ནང་ལ་བཅུག་སྤུན་ཀྱག་གི་ལེ་ཡོ། ད་སྟོན་གྱི་25་རྩེ་སྟོན་གྱི་དེ་ཟོན་ཟོན་ཁ། མོ་ལ་མ་སྡོད་སྡོད། ཨོ། ཆེན་ཅི་ད་ཅེ། རྒྱ་ཤི་བྱེད་མེད་མ་ཐོང་ཆེ་རྒྱ་ཤི་དེ་བཟོ་གི་རེད་ཨོ། ང་ཨ་ནེ་གི་དོམ་མི་མི་དེ་ཆི་དུ་ལུ་རེད། ཨ་ནེ་དོམ་ཚུ་བསམ་འདུག་ཨ་ནེ་དོམ་ཡོད་མཁན་ཤེས་མ། དེ་ཡོད་མཁན་དུ་ཚུན་འདྲི་ག་རེ་ཚུན་འདྲི་ཡོད་མཁན་དུ། མི་ཤེས་ཁོ་ན་ཆོ་རེད་པ། ཨ་ཤེ། ཧེ་ཤང་ཁོ་ན་ཆོ་རེད་པ། མི་ཁང་ཆུང་མ་རྒྱ་ཤི་ཚོ་གི་རེད་བ་ཡོང་ཚོད་རེད། རྒྱ་ཤི་ངོ་ཚོད་པའི་བ་ཉོ་ཆོད། ཤེས་མ་ཤེས་མ་ད་ལི་ཀ་ལི་དུ་རྒྱ་ཤི་ཚོ་གི་རེད་ནང་རྒྱུ་བོད་ཤི་ཚོ་གི་རེད་གོ། དེ་བ་ཁུར་རྒྱ་ཆེ་པོ་ཟེར་མི། རྒྱ་ཆེ་ཚོས་ཁ་རྒྱ་ཆེ། ནེ་མེ་མེའོ། ནེ་མེ་རྒྱ་ཆེ་པོ་ཟེར་མེའོ། རྒྱ་ཆེ་པོ་ཟེར་དུས་ཕ་ནུ་དེ་དོང་མ་ཆེན་པོ་མ་ཆེན་གི་ཚུགས་ཁ་གོ་དེ་རེད་དེ་རེད། དོང་མ་ཆེན་པོ་མ། ང་རྒྱ་ཆེ་པོ་ཟེར་ལ་མི་ད་རེ་མེ་མེ་དོ་དེ། མེ་ཤ་གོང་ན་ཆོ་རེད་མེ་ཤ། མེ་ཁང་གོང་ན་ཆོ་མ། ཨོ་ཨོ་ཨོ། ད་དེ་དོང་མོ་ན་ན་ལོ་རེ་གར་གོང་ན། དོང་མོ་ནེ་མེ་མེའོ་འདི་ག་ཁར་མེ། དེ་ཆོ་མེ་ཁང་ནང་དོང་མོ་འདྲ་ཅིག་གན་མེ། དེ་ང་ཅེ་ར་མ་འོ། ཅེ་ར་མ་ཨེ་མང་ཅར་ཅེ་ར་མ་ཨེ་མང་། ད་སོང་། ང་ཧྥང་ད་ཤི་གོ། ཨ་ཀི་ཀི་ཅ་ཧྥང་ད་ཤི་དོ། ག་ཁོ་ཁྱོད་ས་རྒྱ་ཁྱོན་ཆེ། ངས་མེ་ཤ་ཁྲ་གི་བ་དེ་འདྲ་གོ། ན་ཆོ། ཕ་ཀ་གོ། ཕ་ཀ་གོ་ཕ་ཀ། ཡ། ད་25་རྩེ། ཕུ་འདྲེ་རྩེ་གི་རེད་ཕུར་ཕུ་འདྲེ་རྩེ་གི་རེད་ཨ་མི། ངས་ང་ནི་རེད་ད་རྒྱ་ལ། ཨོ་རེད་ད་རེད་ད། རྩེ་རྩེ་རྩེ་ལྔ་རྩེ། ད་ས་གྲ་སྒྲིག་ཐོན་ཏེ། ང་གྲ་སྒྲིག་ཐོན་ཏེ། ཁོར་ཨོ་མོ་ན་ཆུ་ཨོ་མོ་སྤང་ད་ཤི་ན་ཆུ་ཨོ་མོ། ཨ་རོ་རེད་ད་ཨ་རོ་རེད་ད། མོ་སྐྲ་ཨ་འདྲེ་ཟ་མོ་ངའོ་དེ་མི་འདི་རེད་སྣ་ཁྲ་གི་མ་མི་འདི། ཨ་ཕུར་ཕུར་སྣ་རྩེ་ཁྲ་གི་མ་རེད་དེ་མི་འདི་རེད། སྣ་རྩེ་ཁྲ་གི་མ་ཟེར་ན་ཁྱེད་ཚོ་རེད་ཀྱི། སྣ་རྩེ་ཁྲ་གི་མ་དེ་རེད་ནང་མོ་དགའ་རོ་དྲང་མོ་འདྲེ་རེད་ཚོ་རེད། ངེད་མ་ལོ་ཚོ་རེད་ངེད་རོ་ཕ་ཡིན། ཅི་ཅི་ཡར་རོང་ཕ་ཕུལ་ཨེ། གང་མང་དེ་ལ་ལྟོས་དོན་རིན་པོ། ངས་ང་ཨར་གི་ལོ་ལེ་རེད། མི་ཤེས་ཅ་ལོ་ཐ་ཡི་ཅི་མི་ཤེས་གོ་ཟེ་ཡང་མོ་མ་ཚུགས་གང་ཤོག་ད་ལྟ་ནི་ཁུ་ཤི། ཨ་མ་མ་ཨ་མ་མ། ཨོ་ཡ། ཨ་རེད་མ་ཟེར་ཨེ། ཁྱོད་ལ་ཟེར་མེད་འོང་། ད་རྩེ་ཡོད། དང་ང་རྩེ། 25་རྩེ་གི་རེད། 25། དོ་དགོང་ཡོད་མི་ད། དོ་དགོང་ཡོད་མི་ད། ཡག་པོ་རེད་ད། ཁ་སྒོར་མོ་སྤྲང་བོ་ཡོད་ཚ་ཚ་དེ། ཕྱི་སྟོད་ཐམས་ཅད་ཕེབས་པ། ཕྱི་སྟོད་ཐམས་ཅད་ཕེབས་པ། སྟོད་སྟོད་རིང་པོ་མ་བསྟན་ར་གང་མང་ཡ་རོང་གང་མང་། ཡ་ད་ཧྥང་ཏ་ཡ་ཤི། ད་སུ་ཧྥང་ཏ་ཡ་ཤི། ཅི་པ་རེ་འཇོན་ད་ལྷ་ཤི་ཧྥང་ཏ་ཤི། གི་གི་ཅན་འཇོན་ད་འཇོན་ཡོང་། ན་ཆུ་འོ་མོ་སང་འཇོན་ད་ལྷ་ཤི་དུ་བཞི། མི་བཞི་ད་རེ་འགྲོ་ཚ་དེ་མི་བཞི། ཡ་རོང་དཀར་པོ་ཕ་ཕུད། ཕ་ཕུད་སེ། ཨ་མ་མ་ཨ་མ་མ། ཨ་དེ་ཤི་ཙ་གོ་རྗེས་སུ་ན་དེ་མ་ཡི་ཁྱོད། ང་སོ་ཡག་པོ། ད་ང་རྐང་ལྷམ་མེད་ཁྱེད་ཀྱི་རེད། སྨན་ཤ་གང་ནས་ཆོག་རེད་སོ་ཆོག་མ་རེད། སྨན་ཁང་གང་ནས་ཆོག་མ། རྐང་ལྷམ་རེ་ཁ་ཁུ་དུ་བ་ཡོང་། རྐང་ལྷམ་རེ་ཁ་མ་རྒྱོབ་དུ་སོང་ཨོ་གོ། རྐང་ལྷམ་ཁ་མ་རྒྱོབ་དུ་རྐང་ལྷམ་ཐ་ཤི་བི་རྐང་ལྷམ་ཐ་ཤི་བི་འདུག་གོ། ཐོག་མ་འདྲ་མཉམ་བཟོ་གི་རེད། ཐོག་མ་ག་ལེ་འདྲ་མཉམ་བཟོ་གི་རེད། ཁྱོད་ཁེ་རི་མ་ཨོ་གོ། རྐང་ལྷམ་རེ་ག་ནས་ཁ་ཅིག་ཉིག་གི་ག་ནས་ཁ་ཅིག་ཉིག་ད་ཁ་པོ་ཡ་རྗེས་ཤེས་རྗེས་ཤེས་རྐང་ལྷམ་རེ་ཁ་འོ་རུ་ཛུ། ཐོག་མ་ག་ལེ་ལྟ་གི་རེད་མྱོང་ཞེས་མི་ཚོ་མགོ་གཡོག་རེད་མ་རྒན་ནོ། འཇོན་དང་འཇོན་ཡོང་ངའི་སྤུན་གཉིས། མ་རྒན་ནོ་མགོ་གཡོག་རེད་བ་ཡོང་། ད་འཇོན་དང་ལྷ་ཤི་རེད་ན་མ་རྒན་སྤྲང་མོ་རེད་མི་གི་ལེ། སྐད་ཆ་བདེན་པ་ཡིན་གི་ཕོ་རུ་སྤྲང་མོ་འགི་མྱོང་ཡོད་མི་ལོང་མྱོང་གི་ལེ། 25རྩིས་ཚར། 25རྩིས་ཡོད་ཁ་ཡིན། 哇塞，老公刚吃饱的嘴。 哇塞，老公公公。 ང་རེད་ཟེར་ངས་ཁྱོད་ལྟད་མོ་ལྟོས་ཨ། ང་ཕ་ཡི་མི་ཚེ་ནི་ངས་བོད་མི་མང་ལ། ས་ཆ་ཆེ་རེད། ས་ཆ་ཆེ་རེད། ཡ་ད་ལོང་པ་ཧྥང་ཏ་བྱེད་དུ་ལོང་པ། ཕོ་རུ་ངི་ལེ་ནག་པོ་གན་དུ་མི་ནག་མོ་ཕོ་ཕོ་དོང་མོ་ནང་ནས་མི་གཅིག་རྫོང་དུ་སྐོར་ཕུན་དེ་ཧྥང་ཏ་བྱེད་དུ། ཨར་མ་འཇའ་ཡོན་རེ་དང་འགྲོ་ཡིན་ག་ཇུ་སུན་ཟིན། གེ་ཇུ་ཇུ་ཏེ་རེ་རེ་དེ་ཅེ་དུ་བ་མ་དེ། ག་ཡོད་ཆང་དུ་ཡོད་ཡི། འཇོན་ད་སོང་ནོ་ཉི་ཇོ་ཏེ་གི་རེད། ད་ཁྲིན་ཧྥ་ཚེ། ཨོ་ཡ། ཅ་ལག་ཅི་ཡོད། ད་དེ་གཉིས་ཅི་ཡོད་ཅི་ཤེས་ས་མི་འགའ། ད་འདིར་རྒྱ་གྲམ་བར་གི་ནང་ན་ལ་ང་ནང་ད་ཚང་མ་བསྡུས་ཡོད། ཨོ་དེ་དེ་ཉིན་ཁོ་འདྲི་ཞིག་ཡག་སྤོང་ང་སོ་ཡག་སྤོང་། ཕ་ཁ་ཀོ་ས་ཆ་ཆེ་ས་ཕ་ཚོན་དུ། ཅ་ཡོད་མ་ཅ་ཡོད་ཟེར། ཁ་འདི་ཅ་ཡོད་མ་སོ་ཡོད་དུ་ཉོ་རེ་ཆེན་པོ་འོ་གང་འཕྲོད་པ་དེ་ཅ་ཡོད། དེ་ཉི་མ་ཨ་ལོ་ཚོ། བླ་མ་མཁྱེན་བླ་མ་མཁྱེན། ལ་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 ལ། 你好，天猫精灵。 ཕི་ཁེ་རྒྱ་ཁིང་གི་ལ་ན་མ་ཡོད་ཅ་ཡོད། 欢迎收亚当老师的歌。你好，天猫精灵。关闭音乐。关闭音乐。 25། ཁྱོད་རུ་ཤི་རྩ་གོ་ན་མང་གི། ཤི་རྩ་གོ་ན་མང་གི་རྫས། ཤི་རྩ་ག་ཁོང་ཡང་ཅང་འདུག་ན་འགྲོ་དུ། ཡ། ད་ཧྥང་ཏ་ཞིག་གི་ཧྥང་ཏ་ཞིག་གི་འཇོན་ད། འཇོན་ད་སྒྲོལ་དཀར་འཇོན་ད་མཁའ་འགྲོ་ཧྥང་ཏ་ཞིག་གི། འཇོན་ད་མཁའ་འགྲོ་ཅ་ལག་ཅི་ཡ་མི། ཁོ་འདི་ཧྲ་ཚེ་ཚ་པོ་མི་ཡོད་རེད། བོད་ཉི་མ་ལོ་ཚོ་ཕོར་ཁོ་ལ་ཅན་ཁ་ཤུ། ག་ག་ས་ག་ས། ཁོ་མོ་ཁོ་ཨ་ཡོད་ན། ཉི་མ་ལོ་ཚོ་ཁ་པ་ཡོང་མི་ཐེབས། ཡར་རྒྱུག་ཕ་ད་ཀི་ཐ་ན་ཡར་རྒྱུག་ངས་ཉི་མ་ཉི་མ་ལོ་ཚོ་ཡི་མ་ཁྱོད་ངའི་བདུད་མོ་མི་བཟོ་འོ་གོ་ཁྲོ་ཕ་ཙེ་ལུ་ཡོད་ཅིག་ནོ་ཡ་ཙེ་དུ་ང་རིན་ཅི་ཡ་དོ་ལེ་པེ་རི་ཀ། ཡ་ཆི་གོ་ལེ་ར་གི། ཨོ་དེ་གི་ར་ཡ་ཆི་ཉི་དུ་དུ་རེད། ཨའི་ཕུ་འདེ་ལ་ཨ་ཉོ་ཡོད་ས་གི་ཕོ་ར་ཨ་ཉོ་ནོ་དེ་ཁུ་དེ་འདྲ་ཅིག་གང་གི་དཔེ་ཁུ་དེ་འདྲ། མགོ་གཡོག་རེད་ཟེར་ལེ་མ་རྒན་དེ་ནོ་མགོ་གཡོག་རེད་ཟེར་ལེ་ངས། དེ་ཉི་མ་ཨ་ལོ་ཚོ་མ་རྒན་ནོ་མགོ་གཡོག་རེད་འོ། མ་རྒན་མེ་ཏོག་བཟོ་དེ་རུ་ང་། མི་སང་ག་ནི། ང་། ཆུ་ཙང་ཆུ་ཏི་ཡོ། ད་ཅི་རེད་ཕ་དེ་ན་ཡང་རྫི་དུ་ཡང་འཇུག་དུ། ཡང་། ཨོ་མདོ་མ་ཙམ་མ་གི་མི་འདི། ཐོག་མ་གོ་རུ་ཚ་སི་བོད་ཉི་མ་ལོ། ཨ་ཀི་ཁྱོད་གོ་རུ་རེད་ཚ་སི། ད་ཙེ་25་ཙེ་མ་སྡོད། ཁོ་ལ་ནི་མ་སྐྱབས་ཅི་ཟེར་དེ་ད་མོ་ཡང་ཟེར་ཁོ་ཚོ་མོ་ཡང་། ཡང་། མོ་ཡང་འདི་ནི་དེ་འདྲ་འོ་རེད། ད་ནང་དུ་ནི་ཀ་ཏྲ་མ་ཏྲ་ར་ཅི་རེ་ཡོད་སི་ཀྱང་ལ་མ་ཆེན་ལ་མ་ཆེན་ལ་མ། ལ་མ་ཆེན་ལ་མ། ཙེ་གོ་ཙེ་གོ་ཙེ་གོ། ཡོད་ད། འཇོན་ད་སྒྲོལ་མ་ཡོད་ད། ཙེ་ཙེ་ཙེ་ག་འཇོན་འགྲོ་ལེ། ཡ་ཡེ། ཀོ་ལ་ཡ་ཅི་ཉེ་ཐི། ཀོ་ལ་ད་ཆེ་ཡ་ཡོ་ཆ་ཆ་ནི་ཆ་ནི་མོ་ཡི། ཨོ་ད་རྐང་ལྷག་རེ་ཡོད་ན་ཆོག་ད་ང་གཉིས་དོ་དགོང་མི་ཚེ་ངོ་ཤེས་མ་རེད། དང་འདྲ་མི་འདྲ་གྲོགས་མོ་རྫོགས་དགོས་ན་ཁྱོད་ཡིན་མ་ང་མི་དགའ་ལ་རེད་འགྲོ་ནི་ཡག་པོ་ཡོད་མ། ཨ་འདི་ཁོང་ན་ཁྱོད་ནང་ཁུ་འདུག་ཡི་ད། དེ་ནོ་སྐྱབས་ད། ཁུ་སེ་ད། འོ་རེ་ཆུ་སང་གི་གར་པ་འདི་ཡང་འཇའ་ས་པ་འདི་ཁུ་གུར་སྒོ་རྩ་ཕུ་ན་ཕ་ཚོ། ཨོ་དང་ཕོལ་ཙི་དང་ཕ་ཡོད་ཨ་མི་ཚེ་སློབ་པོ་ཚང་མ་རེད་གི་རེད། ང་གཉིས་གདོང་མྱོང་ཆེན་པོ་ར་མྱོང་བཟོ་ལྟ་རེད། ཨའི་ད་རྐང་ལྷག་སྐད་སྒྲོག་གོན་ད་སྐད་སྒྲོག་ཨ་ཡ་ད་ཕུ་ཁ་ཀོ་ཕུ་ཁ་ཀོ་ཨ་མི་ཕུ་ཁ་ཀོ་གི་ཚེ་རིང་འགྲོ་གི་མ་ཕུ་ཁ་ཀོ། ཨའི། ཨ་ཡེ། འཇོན་ད་མཁའ་འགྲོ་གི་སྐད་ཡ་དེ་ཁྱོད་ཚོས་ཀྱང་གི་ཟེར་མི་གིན། ཨ་རོ་ཤི། ད་བོད་ཉི་མ་ལོ་ཚོ་ཤིང་གི་ཆོས་རྒྱལ་འཛོམས་དུ་ངི་མ་ཁུར་རྟ་ང་ལ་ཆ་ཁ་ཀ་ཡོང་གི་ལ་ཉོས་ཕུ། འདྲ་མཉམ་དྲང་མོ་ལས་མི་རྫུ་ཁུར་འཇོན་ད་འཇོན་ཡང་འདྲ་ཅི་དྲང་དེ། འགའ་རེ་རྐང་ཆེ་འགའ་རེ་ཅན་གྱི་འཇོག་ཆེ་ཅི་རེད། འགའ་རེ་ཡོད་ཆེ་རེད་དུ་སུ། ཨ་ཀྱེ་ད་ཁྱོད་རེ་ཧྥང་ད་ཤི་འདུག་ང་ཧྥང་ད་ག་ནི། ཞག་དེ་ན་ཡི་གུ་རེ་ཞག་དེ། དེ་ནི་ནང་འཇུག་ཞག་དེ་ན་བཟོ་གི་རེད་མི་ཤེས། ངས་སེ་རོ་འགྲོ་རོ་དོ་ངོ་མི་ཤེས་དེ། ཡ་ཡ། ཅི་བཟོ་རེད་ད། ཅ་ལག་ཅི་ཁ་རྒྱུ། ཅི་ཡོད་དེ་ནོ། 没有给我点。 ཕ་ཁ་ཀོ་ཕ་ལ་ཕ་སོང་། ཡང་འཇུག་གི་དེ་ནོ། ཡ། ཨ་རོ་ཤི། ཉི་མ་ལོ་ཚོ་ད་ཚོ་འདི། Let's go! Let's go! ད་ཡང་འཇུག་ད། ལྟར་དགེ་དེ་ན་ཡང་འཇུ། བཟང་མོ་ང་དོ་ཁུར་ཟིན་མི་ན་དགའ་སྤྲོ་དོ་ཁུར་ཅི་བཟོ། ཡང་ཧང་གན་ལེ། དོ་ཁུར་ཅི་བཟོ་རུ། དེ་བསོད་ནམས་ཡོད་འགྲོ་ཁོ་ད་ཁྱོད་ཨུ་གོ། བོད་ཉི་མ་ལོ་ཚོ་མ་ཤེས་འགའ་རེ་འདས་ནི་ཆེ་ཆེ་འགའ་རེ་འདས་ནི་ཁྲ་ཆེ་ཨ་ཁེ། ཡ། ཡ། ཡ་ད་ཅི་བཙལ་འདུག་ཡ། ཡ། ཨ་རོ་ཀི། ད་བོད་ཉི་མ་ལོ་ཚོ་འདུག་གི་བསམ། ད་བཙལ་བཙལ་བཙལ། མོ་གི་ཇོ་ཇི་ཚང་མ་ང་དོ་ཁུར་ཟིན་མིན་དོ་ཁུར་ཅི་ཟེར་རེད། ཚང་མ་ཏིག་ཏོག་གི་རེད་འདུག་ར་ཁྱི་མ་མ་ཏོག་གི་རེད་འདུག་ར། ད་འགྲོ་ཏེ་ལི་ཚོ་པ་ཚོས་ལྗོང་ལྗོང་སོ་མང་དོ། བོད་ཉི་མ་ལོ་ཚོ་ད་འགྲོ། ད་འགྲོ་ཏིང་ཆུ་ཙེ་ལི་ཚོ་པ་ཁ་ཁ་ཁ་རྒྱ་པ་འདི་ཏིང་ཆུ་ཙེ་ལི་ཚོ་རྩ་རུ་དོ་གོ་གེ་ཡོད། ཏིང་ཆུ་ད་དེ་འདྲ་ཅི་འདྲ་ཙེ་ཇོ་རེད། ཡང་། བོད་ཉི་མ་ལོ་ཚོ་རྒྱ་ལོག་ན་ཚ་སང་རྒྱ་ས་རྒྱ་རྒྱ་ལོག་ན་ཚ། ཨར་ཕོ་ཟི་འགྲོ། ད་ནི་ང་དོ་ཁུར་ཟིན་དོ་ཁུར་ཟེར་རོ། སྨན་ཁང་སོས་མི་ཁྱི་རུ་རྒྱ་ལོག་ན་དེ་ནི་ཤི་ས་མི་འདུག་གོ། ངས་མི་གི་ཐུག་དོ་ཁུར་ཟེར་རོ། ད་ཁོ་ཚེ་ད་རུང་15་ལྷག་དེ། མི་གི་ཐུག་དོ་ཁུར་ཟེར་རོ། མི་རེ་མི་རེ་ཁོང་ཚོ་ཨུ་ཚུགས་ལྟ་སི་ཀ་དེ་འདྲ་རྩེ་ལི་བཙུགས་པ་བོད་ཉི་མ། ཁྱི་ཁྱི་རྩེ་ལི་དེ་མ་འདྲ་ད་དེ་འདྲ་རྩེ་དེ་མ་སེ། སྤོ་མོ་མི་འགུལ་འགུལ་བཟོ་མི་ཚིག་ཀ་སྤོ་མོ་ཚིག་ཀ་འོ་དེ་འདྲའི་རྩེ་འོ། ཨ་ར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 ། དེ་འདྲ་ཤོད་དུ་བཏང་འདི་ནོ་ང་། ངས་ཉི་མ་ལོ་ཚོ་ཅིག་ཤོད། ཨ་ར། ད་ཅི་རེད་ཤི། ད་རེད་དུ་ཚང་།